གཉིས་དེ་སོང་དེ་ནས་དེ་རིང་ད་འབྲས་བུ་རྒྱུ་ཉམས་ལེན་གྱི་འབྲས་བུ་བྱེད་པའི་སྐབས་སུ་བབ་ལེན་བྱ། གསུམ་པ་འབྲས་བུ་རྒྱུ་ཉམས་ལེན་གྱི་འབྲས་བུ་བྱེད་པ་དེ་ལ་དངོས་གྲུབ་སྒྲུབ་ཚུལ་སྤྱིར་བསྟན་པ་དང་ས་ལམ་སྒྲུབ་ཚུལ་བྱེ་བྲག་ཏུ་བཤད་པ། ཁྱད་པར་དུ་མཆོག་སྒྲུབ་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་རེད། དང་པོ་ལ་ལམ་རིམ་པ་གཉིས་བསྒོམས་པའི་འབྲས་བུ་ལ་དངོས་གྲུབ་སྨིན་པ་འཕྲིན་ལས་བཞི་དང་འབྲིང་གྲུབ་ཆེན་བརྒྱད་དང་མཆོག་སངས་རྒྱས་འགྲུབ་པར་བཤད་དེ། ཐོག་མར་དབང་གི་རྒྱུད་སྨིན་པར་ཟད། དབང་གི་རྒྱུད་སྨིན་པར་ཟད་དེ་རྒྱུད་ལ་སྡོམ་པ་དང་དམ་ཚིག་རྣམ་པར་དག་པ་སོང་། དེའི་སྟེང་དུ་དེ་ནི་ད་ལམ་རིམ་པ་གཉིས་བསྒོམ་པར་ཟད་པ་ཡིན་ན། ད་དེ་འདྲ་གང་ཟག་དེ་གཉིས་ཀྱི་ད་འབྲས་བུ་ག་རེ་འགྲུབ་ལེ་རེད་ཟེར་དུས་ད་འབྲས་བུ་སྨིན་འབྲིང་མཆོག་དེ་ཁྱད་པར་གསུམ་དུ་རུ་ཟེར་དེ་ན་དངོས་གྲུབ་གསུམ་དུ་རུ་འགྲུབ་རྒྱུ་ཡོད་རེད་གསུངས་པ་རེད། དེའི་ནང་ནས་དངོས་གྲུབ་སྨིན་པ་འཕྲིན་ལས་བཞི་དང་གསུངས་དུས་ད་འཕྲིན་ལས་བཞི་དེ་ཞི་རྒྱས་དབང་དྲག་གི་ལས་དེ་རེད་རོ། དེ་ཟེར་དུས་ཞི་རྒྱས་དབང་དྲག་གི་འཕྲིན་ལས་བཞི་དང་དངོས་གྲུབ་སྨིན་པ་ལ། དེ་ནས་འབྲིང་གྲུབ་ཆེན་བརྒྱད་དང་གསུངས། ད་རལ་གྲི་མིག་སྨན་ལ་སོགས་པ་གི་དེ་ནས་གྲུབ་པ་ཆེན་པོ་བརྒྱད་ད་དེ་ཚོ་དེ་འོག་ནས་བཤད་གི་འདུག་དེ་ནས་མཆོག་སངས་རྒྱས་འགྲུབ་པར་བཤད་དེ་གསུངས། ད་འབྲས་བུ་གི་མཆོག་དེ་སངས་རྒྱས་ཀྱི་གོ་འཕང་ཐོབ་རོགས་ཟེར་ནས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་འགྲུབ་འགྲོ་བར་བ། འོ་དེ་བཤད་དེ་གསུངས་ནས་སྒྲོན་གསལ་ལས། སློབ་དཔོན་ཟླ་བ་གྲགས་པ་གིས་མཛད་བཞག་པ་ད་ར་གསང་བ་འདུས་པ་གི་འགྲེལ་བ། ད་དེ་གི་ནང་ལོགས་ནས། དགོས་པ་གང་ནི་ཤེས་བྱ་སྟེ། ཞི་སོགས་བྱ་བའི་ཆོ་ག་དང་། དེ་བཞིན་གྲུབ་པ་བརྒྱད་དང་ནི། སངས་རྒྱས་ཀྱང་ནི་མཆོག་ཡིན་ནོ་གསུངས་དུས་ད། ལམ་རིམ་པ་གཉིས་བསྒོམ་པར་ཟད་པའི་གི་དགོས་པའམ་ད་དེ་གི་འབྲས་བུ་ག་རེ་རེད་ཟེར་ན། དེ་ཤེས་པར་བྱ་སྟེ་ཟེར། ཞི་སོགས་བྱ་བའི་ཆོ་ག་དང་གསུངས་དུས་ད་ཞི་སོགས་ཟེར་ན་ཞི་བ་དང་རྒྱས་པ་དང་དབང་དང་དྲག་པོ་ལ་སོགས་པ་ད་དེ་གི་དེ་དང་ནི་དེ་བཞིན་དུ་དེ་བཞིན་གྲུབ་པ་བརྒྱད་དང་ནི་གསུངས། གྲུབ་པ་ཆེན་པོ་བརྒྱད་དང་། སངས་རྒྱས་ཀྱང་ནི་མཆོག་ཡིན་ནོ་གསུངས་དུས་ནི་ད་སློབ་དཔོན་ཟླ་བ་གི་སྒྲོན་གསལ་གི་ནང་ལོགས་ལ་དེ་ལོགས་ཟེར་ཏེ་དངོས་གྲུབ་དེ་ལ་རིམ་པ་གསུམ་བཤད་བཞག་པ་རེད་གསུངས། དེ་ཡང་སྔ་མ་གཉིས་ལ་ཐུན་མོང་གི་དངོས་གྲུབ་དང་ཕྱི་མ་ལ་མཆོག་གི་དངོས་གྲུབ་ཅེས་བཤད་དེ་གསང་འདུས་རྒྱུད་ཕྱི་མ་ལས། དེ་གི་ལས་བཞི་གི་དེ་ནི་དངོས་གྲུབ་དེ་དང་ནི་དེ་ནང་བཞིན་ཅན་གྱི་གྲུབ་པ་ཆེན་པོ་བརྒྱད་དེ་ལ་དེ་ནི་ཐུན་མོང་གི་དངོས་གྲུབ། ཕྱི་མ་སངས་རྒྱས་ཀྱི་གོ་འཕང་དེ་ལ་མཆོག་གི་དངོས་གྲུབ་ཟེར་ནས་བཤད་གི་ཡོད་པ་རེད་གསུངས་པ་རེད། ད་ང་ཚོ་ནམ་རྒྱུན་གསོལ་ཁ་དེ་གསུང་དོན་ནི་མཆོག་དང་ཐུན་མོང་དངོས་གྲུབ་སྩོལ་ཟེར་དེ་འདྲ་ཅང་ཉན་འདོན་གི་ཡོད་རེད་ད། འོ་དེ་ཡིན་དུས་དེ་ལ་ད་མཆོག་གི་དངོས་གྲུབ་ཟེར་གྱི་དེ་ག་རེ་ཟེར། ཐུན་མོང་དངོས་གྲུབ་ཟེར་ན་ག་རེ་ཟེར་ཟེར་དུས་ཐུན་མོང་གི་དངོས་གྲུབ་དེ། ལས་བཞི་དང་གྲུབ་ཆེན་བརྒྱད་དེ་ལ་ཐུན་མོང་གི་དངོས་གྲུབ་དང་སངས་རྒྱས་ཀྱི་གོ་འཕང་དེ་ལ་མཆོག་གི་དངོས་གྲུབ་ཟེར་བ་རེད་གསུངས་པ་རེད། གསང་འདུས་རྒྱུད་ཕྱི་མར། མི་སྣང་ལ་སོགས་དངོས་གྲུབ་ནི། ཐ་མལ་པ་ཞེས་བཤད་པ་ཡིན། སངས་རྒྱས་ཉིད་འགྲུབ་སངས་རྒྱས་ཀྱི། དངོས་གྲུབ་མཆོག་ཅེས་གསུངས་པ་ཡིན་ཞེས་སོ། ད་མི་སྣང་བ་ལ་སོགས་པ་གསུངས་དུས་གྲུབ་ཆེན་བརྒྱད་དེ་རེད་ད། གྲུབ་པ་ཆེན་པོ་བརྒྱད་དེ་ནི་བརྒྱད་ཀྱི་དངོས་གྲུབ་དེ་ལ་དེ་ནི་ཐ་མལ་པའི་དངོས་གྲུབ་ཟེར་ནས་བཤད་པ་རེད་གསུངས་པ་རེད། སངས་རྒྱས་ཉིད་འགྲུབ་པ་གསུངས། ད་སངས་རྒྱས་ཀྱི་གོ་འཕང་འགྲུབ་པར་ཟེར་འགྲུབ་པ་དེ་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་ལ་དངོས་གྲུབ་མཆོག་གསུངས་དེ་ནི་ད་འདི་གི་གསང་འདུས་རྒྱུད་ཕྱི་གི་ནང་ལོགས་ལ་དེ་ནི་དངོས་གྲུབ་དེ་ལ་ཐ་མལ་པའི་དངོས་གྲུབ་དང་དངོས་གྲུབ་མཆོག་ཟེར་དེ་ནི་རྣམ་པ་གཉིས་བཤད་གི་འདུག་གསུངས་པ་རེད། ད་དེ་གི་ནང་ནས་དེ་ནི་ཐ་མལ་པའི་དངོས་གྲུབ་དེ་ད་མི་སྣང་ལ་སོགས་པ་གྲུབ་པ་ཆེན་པོ་བརྒྱད་དང་ནི་དེ་ནི་དངོས་གྲུབ་མཆོག་ཟེར་གྱི་དེ་ལ་དེ་ནི་སངས་རྒྱས་ཀྱི་གོ་འཕང་དེ་བཞག་པ་རེད། དེ་ལ་ཐུན་མོང་གི་དངོས་གྲུབ་ནི་བསྐྱེད་རིམ་གྱིས་ཀྱང་འགྲུབ་ལ། མཆོག་གི་དངོས་གྲུབ་ནི་རྫོགས་རིམ་གྱིས་འགྲུབ་དགོས་ཏེ། ད་ཐུན་མོང་གི་དངོས་གྲུབ་ཀྱི་ཐུན་མོང་གི་དངོས་གྲུབ་ད་གྲུབ་པ་ཆེན་པོ་བརྒྱད་ཡིན་ན་འདྲ་རོ། དེ་ནང་བཞིན་ཅན་གྱི་ད་ཞི་རྒྱས་དབང་དྲག་གི་ལས་ཡིན་ན་འདྲ་རོ། དེ་འདྲ་གི་བྱ་བ་དེ་ཚོ་ཐམས་ཅད་དེ་བསྐྱེད་རིམ་རྐྱང་པ་གཅིག་གི་དུ་རུ་ཟེར་ན་འགྲུབ་ཀྱི་ཡོད་རེད་གསུངས་པ་རེད། བསྐྱེད་རིམ་རྐྱང་པ་གཅིག་ད་རྫོགས་རིམ་རྫོགས་རིམ་གྱི་ཡེ་ཤེས་རྒྱུད་ལ་མ་སྐྱེས་པའི་གང་ཟག་བསྐྱེད་རིམ་གྱི་བསྐྱེད་རིམ་ལ་བརྟེན་པ་ཐོབ་པའི་གང་ཟག་ཅིག་ཡིན་ན་ཡང་ད་དེ་གི་ལས་བཞི་དང་གྲུབ་ཆེན་བརྒྱད་དེ་འགྲུབ་ཀྱི་ཡོད་རེད་གསུངས་པ་རེད། མཆོག་གི་དངོས་གྲུབ་ནི་རྫོགས་རིམ་གྱིས་འགྲུབ་དགོས་ཏེ་གསུངས་དུས་ད། མཆོག་གི་དངོས་གྲུབ་དེ། སངས་རྒྱས་ཀྱི་གོ་འཕང་ཡིན་ན་འདྲ། དེ་ནང་བཞིན་ཅན་གྱི་དཔེར་ན་གི་སྒྱུ་ལུས་ཅིག་འགྲུབ་དགོས་ཡོད་ན་སྒྱུ་ལུས་ཀྱི་སྐུ་ཅིག་འགྲུབ་དགོས་ཡོད་ན་ངེས་པར་ཅན་དུ་དེ་ནི་རྫོགས་རིམ་ལ་བརྟེན་ནས་འགྲུབ་དགོས་ཡོད་པ་རེད་གསུངས་པ་རེད་མ་གཏོགས་དེ་ནི་བསྐྱེད་རིམ་རྐྱང་པ་གིས་འགྲུབ་རྒྱུ་མེད། དེ་ཉིད་ལས། གསང་འདུས་རྒྱུད་ཕྱི་གི་ནང་ནས། ཐུན་མོང་མཆོག་གི་དབྱེ་བ་ཡིས། གཉིས་པ་རྣམ་པ་གཉིས་སུ་འདུ་གསུངས་དུས་ད་དངོས་གྲུབ་དེ་ལ་ཐུན་མོང་གི་དངོས་གྲུབ་དང་ནི་མཆོག་གི་དངོས་གྲུབ་ཟེར་དེ་ནི་ད་དངོས་གྲུབ་རྣམ་པ་གཉིས་སུ་དོ་ཟེར་དེ་ད་གཉིས་པ་ཟེར་གྱི་དེ་དངོས་གྲུབ་ལ་རྫོགས་ལེན་བྱ་རེད། དངོས་གྲུབ་རྣམ་པ་གཉིས་སུ་འདུ། ཐུན་མོང་བ་ནི་རྡོ་རྗེ་བཞིན། མཆོག་ནི་ཡན་ལག་དྲུག་གིས་སོ་གསུངས་དུས་ད། དེ་ལྟ་བུ་གི་ཐུན་མོང་གི་དངོས་གྲུབ་དེ་ག་རེ་ལ་བརྟེན་ནས་སྒྲུབ་དགོས་ཀྱི་རེད་ཟེར་དུས། རྡོ་རྗེ་བཞི་ལ་བརྟེན་ནས་སྒྲུབ་དགོས་ཀྱི་རེད་གསུངས་དུས་ད། ད་ལྟ་ངེད་ཀྱི་བསྐྱེད་རིམ་གྱི་དཀྱིལ་ཆོག་དེ་ཚོ་བཤད་ཡོང་དུས་དེ་ལ་དེ་ནི་སྔོན་བཟའ་ལྔ་བསྐྱེད་རྡོ་རྗེ་བཞི་བསྐྱེད་ཆོ་ག་གསུམ་བསྐྱེད་ཟེར་ནས་བཤད་ཀྱི་འདུག་བ། ད་འདི་རྡོ་རྗེ་བཞི་བསྐྱེད་ཟེར་དུས་ད་མདོར་ན་དེ་ནི་གསང་འདུས་རྒྱུད་ཕྱི་རང་གི་སྐབས་ནས། ད་རྡོ་རྗེ་བཞི་བསྐྱེད་ཀྱི་དོ་རུ་ཟེར་དུས་ནི་ད་བསྐྱེད་རིམ་བཤད་ཡོད་མ་རེད་ནི། འོ་ད་དེ་ལ་བརྟེན་ནས་སྒྲུབ་དགོས་གསུངས་དུས་གང་ལྟར་དོན་དག་ག་རེ་རེད་ཟེར་དུས་ད་བསྐྱེད་རིམ་ལ་བརྟེན་ནས་སྒྲུབ་དགོས་པ་རེད་གསུངས། མཆོག་ནི་ཡན་ལག་དྲུག་གིས་སོ་གསུངས་དུས་ད་མཆོག་གི་དངོས་གྲུབ་དེ་སྦྱོར་བ་ཡན་ལག་དྲུག་ལ་བརྟེན་ནས་སྒྲུབ་དགོས་ཀྱི་རེད་གསུངས། གསང་འདུས་རྒྱུད་ཕྱི་གི་ནང་ན་དེ་ནི་ངེད་ཀྱི་དེ་རྫོགས་རིམ་གྱི་རྣམ་དབྱེ་བཤད་ཡོང་དུས་དེ་ལ་གསང་འདུས་རྒྱུད་ཕྱི་གི་ནང་ལོགས་ལ་ད་སྦྱོར་བ་ཡན་ལག་དྲུག་ཟེར་ནས་བཤད་ཀྱི་འདུག་བ། ད་འདི་ཅིག་རྒྱུད་སྡེ་གཞན་ནས་བཤད་པའི་གི་སྦྱོར་དྲུག་དེ་དང་མི་འདྲ། འདི་གི་སྦྱོར་དྲུག་དེ་རུང་བ་དང་ཕལ་ཆེར་གནད་གཅིག་པ་ཡིན་གསུངས་དུས་ནི་ད། དེ་ནས་གོང་དུ་དེ་འདྲ་ཅིག་བཤད་ཡོད། འོ་དེ་འདྲ་གི་དེ་ནས་སྦྱོར་བ་ཡན་ལག་དྲུག་ལ་བརྟེན་ནས་སྒྲུབ་དགོས་ཀྱི་རེད་གསུངས་དུས་དེ་ལ་ད་རྫོགས་རིམ་ལ་བརྟེན་ནས་སྒྲུབ་དགོས་གསུངས་པ་གི་དོན་དག་རེད་འདུག་བ། དེ་ནས་འཕྲིན་ལས་བཞི་ཟེར་ད་གོང་དུ་ནས་ལས་བཞི་དང་གྲུབ་ཆེན་བརྒྱད་ཟེར་བཤད་སོང་བ། ད་འཕྲིན་ལས་བཞི་དེ་བཤད་ནས་དེ་ནས་ཞི་བའི་ལས་ནི། རང་བཞིན་གྱིས་ཟེར་ད་ ག་རྒྱ་ན་གི་ཡིན་དགོས་ནོ་འདི་བ་བཞིན་ཡིན་ན་ད་དེ་ནོར་དེ་ནོ། རང་བཞིན་གྱིས་ནད་གདོན་དང་སྡིག་སྒྲིབ་ཞི་བར་བྱ་བ་ལ་སོགས་པ་ལ་ཞི་བ་དང་། ད་ནད་གདོན་སྡིག་སྒྲིབ་ལ་སོགས་པ་དེ་སོགས་ཐམས་ཅད་དེ་ཞི་བར་བྱ་བ། རྒྱས་པ་ནི་ཚེ་དང་ཤེས་རབ་དང་དཔལ་འབྱོར་ལ་སོགས་པ་རྒྱས་པར་བྱེད་པ། དབང་ནི་རྒྱལ་པོ་དང་བློན་པོ་ལ་སོགས་པ་དང་མི་དང་འབྱུང་པོ་ལ་སོགས་པ་མི་མ་ཡིན་དབང་དུ་བྱ་བ་དང་འགུགས་པ་ལ་སོགས་པ། དབང་གི་ལས་ནི། དྲག་པོ་ནི་དགྲ་ཡི་སྡེ་བསད་པ་དང་། བསྐྲད་པ་དང་དབྱེ་བ་དང་རིངས་པར་བྱེད་པ་ལ་སོགས་པའོ་གསུངས། ད་ཕ་རོལ་པོ་དགྲ་བོ་ཐམས་ཅད་གསོད་པར་བྱེད་པ་དང་། དགྲ་བོ་ཐམས་ཅད་གནས་ནས་ཕར་བསྐྲད་པར་བྱེད་པ་དང་། དགྲ་བོ་ཐམས་ཅད་ནང་མི་མཐུན་པར་བྱས་ནས་དབྱེ་བར་བྱེད་པ་དང་། དགྲ་བོ་ཐམས་ཅད་ཀྱི་ཡན་ལག་རིང་བར་བྱེད་པ་ལ་སོགས་པ་དེ་འདྲ་གི་བྱེད་པ་དེ་ད་དྲག་པོ་གི་ལས་རེད་གསུངས་པ་རེད། ད་དེ་ཞི་རྒྱས་དབང་དྲག་གི་ལས་དེ་བཤད་འདུག་དེ་ནས་གྲུབ་ཆེན་བརྒྱད་ནི། གུ་རུ་ལས། མིག་སྨན་དང་ནི་སྐལ་མཆོག་དང་། རལ་གྲི་དང་ནི་ས་འོག་འགྲུབ། རི་ལི་དང་ནི་མཁའ་སྤྱོད་གཉིས། མི་སྣང་བ་དང་བཅུད་ཀྱིས་ལེན་ཞེས་གསུངས་པའི་མིག་སྨན་ནི། ད་དེའི་དོན་དེ་ཚེ་རེ་བཞིན་འགྲེལ་ཡོང་གི་འདུག་མིག་སྨན་ཟེར་ན། སྒྲུབ་པའི་རྫས་མིག་ལ་སོགས་པའི་ས་འོག་གི་གཏེར་མཐོང་བ་ལ་སོགས་པ་དང་། སྐལ་མཆོག་ནི་སྒྲུབ་པའི་རྫས་རྐང་པ་ལ་སོགས་པའི་ཡུད་ཙམ་གྱི་དཔག་ཚད་མང་པོ་ལ་བགྲོད་ནུས་པ་དང་། ཁ་ཤས་ཀྱི་ནང་ན་མཆིལ་ལྷམ་ཟེར་ནས་བཤད་འདུག་བ། རལ་གྲི་ནི་སྒྲུབ་པའི་རལ་གྲི་ལག་ཏུ་བཟུང་བས་གང་འདོད་པའི་གནས་སུ་ཡུད་ཙམ་གྱིས་ཟིན་པར་འགྱུར་བའོ། ས་འོག་ནི་ལུས་ས་འོག་དཔག་ཚད་དུ་མར་བགྲོད་པ་དང་འོང་ནུས་པའོ། རི་ལི་ནི་སྒྲུབ་པའི་རི་ལི་ཉིན་རེ་བཞིན་ཟོས་པས་མངོན་ཤེས་ལྔ་ལ་སོགས་པ་ཐོབ་པའོ། མཁའ་སྤྱོད་ནི་རྫུ་འཕྲུལ་གྱིས་ནམ་མཁའ་ལ་འགྲོ་ཞིང་སྤྱོད་ཡུལ་དུ་ཟ་བ་ལ་སོགས་པའོ། མི་སྣང་བ་ནི་དཔྲལ་བ་ལ་སྒྲུབ་པའི་རྫས་སོགས་པས་སུས་ཀྱང་མི་མཐོང་བའོ། བཅུད་ལེན་ནི་ལུས་ལོ་16་གི་ན་ཚོད་ལྟ་བུ་ཚེ་ཉི་ཟླ་ལྟར་གནས་པ་ལྕགས་ལ་སོགས་པ་གསེར་དུ་བསྒྱུར་ནུས་པ་སྟེ། ལུས་ལོ་16་གི་ན་ཚོད་ལྟར་དུ་གྱུར་པ་དེ་ལ་ལུས་ཀྱི་བཅུད་ལེན། ཚེ་ཉི་ཟླ་ལྟར་དུ་དེ་ནི་གནས་པ། དེ་ལ་དེ་ནི་ཚེ་ཡི་བཅུད་ལེན། ལྕགས་ལ་སོགས་པ་གསེར་དུ་བསྒྱུར་བར་ནུས་པ་དེ་ལ་ལོངས་སྤྱོད་ཀྱི་བཅུད་ལེན་ཡིན་གསུངས། དེ་ནི་ད་བཅུད་ལེན་རྫོགས་ཀྱི་དེ་དེ་ལ་བཤད་ཀྱི་འདུག་གསུངས་པ་རེད། ད་དེ་སོགས་དེ་ནི་ཁ་གསལ་པོ་འགྲེལ་གྱི་འདུག་ཅེས་དགོས་ཀྱི་མི་འདུག་འདི་ལྟར་སོང་ཐོན་པ་གསང་འདུས་ལྷ་མོ་བཞི་རྒྱུད་ལས་ཀྱང་གསུངས། ལྷ་མོ་བཞི་རྒྱུད་གསང་བ་འདུས་པའི་བཤད་རྒྱུད་ཅིག་རེད། དེའི་ནང་ནས། རི་ལི་མིག་སྨན་དངོས་གྲུབ་དང་། ས་འོག་རལ་གྲི་དངོས་གྲུབ་དང་། ནམ་མཁར་འཕུར་དང་མི་སྣང་དང་། འཆི་བ་མེད་དང་ནད་འཇོམས་སོ། ཞེས་སོགས་གསུངས། ད་དེ་གཉིས་ཀ་ཕལ་ཆེར་སོགས་འདྲ་གི་འདུག་གསུངས་འདུག་ད་རི་ལི་མིག་སྨན། དེ་ནས་ས་འོག་ཏུ་འགྲོ་བ། རལ་གྲི། ནམ་མཁའ་ལ་འཕུར་བ། མི་སྣང་བར་བྱེད་པ། འཆི་བ་མེད་པ། ནད་འཇོམས་པ་གསུངས། དེ་ནི་ད་དེ་འདྲ་ཟེར་ནས་གསུངས། འདི་འཆི་བ་མེད་པ་རྫོགས་འདུག་ཅེས་དེ་དང་ནད་འཇོམས་པ་རྫོགས་འདུག་ཅེས་དེ་སོགས་དེ་ད་དེ་གི་བཅུད་ལེན་གྱི་སྐོར་དེ་ཡིན་ས་རེད་བ། གཞན་ཡང་གུ་རུ་ལས། ད་མཁའ་འགྲོ་མ་རྡོ་རྗེ་གུར་གྱི་ནང་ན་དེ་ལྟ་བུ་གྲུབ་པ་ཆེན་པོ་བརྒྱད་དེ་གཅིག་པོ་མ་ཡིན་པ་ད་རུང་ཡང་ན་ཐུན་མོང་གི་དངོས་གྲུབ་གཞན་དག་བཤད་ཡོད་པ་རེད་གསུངས་པ་རེད། རིག་འཛིན་འཁོར་ལོས་སྒྱུར་བ་དང་། བུ་མོ་དམ་པ་འགུགས་པ་ཉིད། བདག་ཉིད་གཉིས་པ་སྒྲུབ་པ་པོས། དངོས་གྲུབ་རྡོ་རྗེ་རྣམས་ཐོབ་བོ་གསུངས། བདག་ཉིད་ད་སྐྱེས་བུའི་རིམ་པ་ལ་བརྟན་པ་ཐོབ་པ་ལ་སོགས་པ་དེ་འདྲ་གི་ད་གོ་འཕང་གཉིས་པ་ཟེར་དགོས་རེད་བ། དེ་འདྲ་གི་སྒྲུབ་པ་པོ་དེ་ཉིད་ཀྱིས་དངོས་གྲུབ་ད་མང་པོ་ཅིག་ཏུ་རུག་ཟེར་ནས་ཐོབ་པ་རེད་གསུངས་པ་རེད། ག་རེ་རེད་ཟེར་དུས་རིག་འཛིན་འཁོར་ལོས་སྒྱུར་བ་དང་གསུངས་དེ་ནི་ད་དེའི་དོན་དེ་འོག་ནས་བཤད་འདུག་རིག་འཛིན་ལ་སོགས་པ་འགྲུབ་པར་བྱེད་པའི་རིག་འཛིན་ཏེ། སྔགས་ཀྱི་རིག་པ་བཟུང་བ་ལ་བརྟེན་ནས་ལོ་16་ལོན་པའི་ན་ཚོད་ལྟ་བུ་ལོངས་སྤྱོད་ཀྱི་མདོ་ནམ་མཁའ་ལས་འབྱུང་བ་སངས་རྒྱས་ཀྱི་ཞིང་མཐའ་དག་ཏུ་འགྲོ་ཞིང་སྤྲུལ་པའི་སྐུ་ལ་ཆོས་ཉན་ནུས་པ་ཞིག་ལ་རིག་འཛིན་གྱི་གོ་འཕང་ཟེར་གྱི་དེ་དེ་འདྲ་ཅིག་ལ་རྫོགས་པ་རེད་གསུངས་པ་རེད་ད། དེ་ལ་དེ་ནི་ད་མི་ཡི་རྟེན་ཅན་ལ་མི་ཡི་རིག་འཛིན། ལྷ་ཡི་རྟེན་ཅན་ལ་ལྷ་ཡི་རིག་འཛིན་ཟེར་ན་དེ་འདྲ་ཟེར་ན། ད་སྒྲུབ་རྒྱུ་དེ་འདྲ་གསུངས་འདུག་བ། འཁོར་ལོས་སྒྱུར་རྒྱལ་ནི་རྟོགས་པ་ལྷ་ལ་ཟེར། འཁོར་ལོས་སྒྱུར་བ་ལ་ད། གསེར་གྱི་འཁོར་ལོས་སྒྱུར་བ་མཛད་གསུངས་ནས་འདྲ་འདྲ། དེ་ནང་བཞིན་ཅན་གྱི་དེ་ནི་ཟངས་ཀྱི་འཁོར་ལོས་སྒྱུར་བ། ལྕགས་ཀྱི་འཁོར་ལོས་སྒྱུར་བ་ལ་སོགས་པ་དེ་འདྲ་ཟེར་ནས། ད་གླིང་བཞི་ལ་དབང་བསྒྱུར་བ་དང་། གླིང་གསུམ་ལ་དབང་བསྒྱུར་བ་དང་། གླིང་གཅིག་ལ་དབང་བསྒྱུར་བ་ལ་སོགས་པ་དེ་འདྲ་ཟེར་ནས་དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ཨང་གི་མངོན་པར་མཛོད་ལ་སོགས་པ་དེ་སོགས་ཀྱི་ནང་ན་གསུངས་འདུག་བ། བུ་མོ་དམ་པ་འགུགས་པ་ནི་གནོད་སྦྱིན་མོ་གྲུབ་ནས་དེའི་དངོས་གྲུབ་ཀྱིས་གང་ཡང་རུང་བ་སྟེར་བའོ་ཟེར། བུ་མོ་དམ་པ་འགུགས་པ་ཉིད་གསུངས་འདུག་བ། བུ་མོ་དམ་པ་འགུགས་པ་ཉིད་ཟེར་གྱི་དེ་གི་ད་གནོད་སྦྱིན་མོ་འགུགས་བསྡད་ནས་ད་འདི་གི་གྲུབ་པ་ཆེན་པོ་བརྒྱད་ཀྱི་དངོས་གྲུབ་སྟེར་བར་ནུས་པའི་གི་དེ་ནི་གནོད་སྦྱིན་མོ་དེ་འདྲ་བཀུག་བསྡད་ནས་དེ་ནི་དེ་སོགས་ཀྱི་ད་རང་ཉིད་ལ་ད་རུང་ད་གྲུབ་པ་ཆེན་པོ་བརྒྱད་ལ་སོགས་པ་གི་དངོས་གྲུབ་དེ་ཚོ་སྟེར་བར་བྱེད་པ་དེ་ལ་དེ་ནི་བུ་མོ་དམ་པ་འགུགས་པ་ཉིད་ཟེར་གྱི་དེའི་དངོས་གྲུབ་དེ་དེ་ལ་རྫོགས་ལ་རེད་གསུངས་པ་རེད། དེ་ཡང་དངོས་གྲུབ་དེ་དག་རིམ་པ་དང་པོའི་སྒོ་ནས་སྒྲུབ་པ་ལ་སྔགས་ལ་སྦྱོར་བའི་བསྐྱེད་རིམ་སྤེལ་ནས་བཟླས་པ་དང་སྦྱིན་སྲེག་དང་རྫས་དང་འཁྲུལ་འཁོར་ལ་སོགས་པ་ལ་བསྟུན་ནས་སྒྲུབ་དགོས་ལ། ནང་ལ་མཆོག་ཏུ་གཞོལ་བས་ནི་རྫས་ལ་སོགས་པ་ལ་མ་བརྟེན་པར་བསམ་གཏན་ཙམ་གྱིས་ཀྱང་དེ་དག་འགྲུབ་པར་བཤད་དོ་གསུངས། ད་འདིའི་སྐབས་སུ་དེ་ནས་བཤད་རྒྱུ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་རིམ་པ་དང་པོ་ལ་གནས་པའི་གི། རིམ་པ་དང་པོ་ལ་གནས་པའི་གི་རྣལ་འབྱོར་པ་དེ་ཉིད་ཀྱིས་འདི་ལྟ་བུ་གི་དངོས་གྲུབ་དེ་ཚོ་ག་འདྲ་ཟེར་ནས་འགྲུབ་ཀྱི་རེད་ཟེར་དེ་གསུང་གི་ཡོད་རེད་བ། རིམ་པ་དང་པོ་བསྐྱེད་རིམ། དེ་ནས་བསྐྱེད་རིམ་པ་དེ་ལ་ནང་ནས་ནང་གསེས་ཀྱི་དེ་ནས་བསྐྱེད་རིམ་པ་དེ་ལ། སྔགས་ལ་སྦྱོར་བའི་བསྐྱེད་རིམ་པ་དང་ནང་ལ་སྦྱོར་བའི་བསྐྱེད་རིམ་པ་ཟེར་དེ་ནི་ད་རྣམ་པ་གཉིས་གསུང་གི་ཡོད་པ་རེད། དེའི་ནང་ནས་སྔགས་ལ་སྦྱོར་བའི་བསྐྱེད་རིམ་པ་ཟེར་དུས་དེ་ལ་ད་རྡོ་རྗེ་བཟླས་པ་མཛད་གསུངས་ནས་འདྲ་འདྲ། དེ་ནང་བཞིན་ཅན་གྱི་འགོག་བཟླས་མཛད་གསུངས་ནས་འདྲ་འདྲ། དེ་འདྲ་ཟེར་དེ་ནི་ད་བཟླས་པ་གི་རིགས་མང་པོ་ཅིག་གོང་དུ་གསུངས་ཡོད་པ། དེ་འདྲ་གི་བཟླས་པ་གི་རྣལ་འབྱོར་གཙོ་བོར་ཟེར་དང་གི་དེ་འདྲ་གི་བསྐྱེད་རིམ་གྱི་ལྷ་རགས་པ་ལ་བརྟེན་པ་ཐོབ་ཞིང་བཟླས་པའི་རྣལ་འབྱོར་ལ་སྦྱོར་བའི་གི་གང་ཟག་དེ་ལ་སྔགས་ལ་སྦྱོར་བའི་གི་རྣལ་འབྱོར་པ་རྫོགས་ལ་རེད་གསུངས། འོ་དེ་འདྲ་གསུངས་ཡོད་རེད། ནང་ལ་སྦྱོར་བའི་རྣལ་འབྱོར་པ་ཟེར་རྒྱུ་དེ་ལ་ད་བསྐྱེད་རིམ་གྱི་ལྷ་རགས་པ་ལ་བརྟེན་པ་ཐོབ་པ་ཙམ་དུ་མ་ཟད་ཕྲ་ཐིག་གི་རྣལ་འབྱོར་ལ་བརྟེན་པ་ཐོབ་པ་གསུངས་ཡོད་རེད་ད། གསང་རྩེ་དང་སྣ་རྩེ་ལ་སོགས་པ་ལ་དེ་ནས་རྡོ་རྗེ་ཕྲ་མོ་བསྒོམ་དེ་ནི། ཡང་ན་ཐིག་ལེ་ཕྲ་མོ་བསྒོམ་དེ་ནི་དེ་འདྲ་ཟེར་རྒྱུ་གི། ད་བསྐྱེད་རིམ་གྱི་སྐབས་སུ་དེ་འདྲ་ཟེར་ན་བསྐྱེད་རིམ་གྱི་ཕྲ་ཐིག་གི་རྣལ་འབྱོར་ཡོད་རེད་བ། དེ་ལ་བརྟན་པ་ཐོབ་པ་གི་གང་ཟག་དེ་ལ་དེ་ནི་ནང་ལ་མཆོག་ཏུ་གྱུར་པའི་རྣལ་འབྱོར་པ་གསུངས་དེ་ནི་དེ་འདྲ་ཟེར་གསུང་གི་ཡོད་རེད། དེའི་ནང་ནས་ད་རིམ་པ་དང་པོའི་སྒོ་ནས་སྒྲུབ་པ་ད་བསྐྱེད་རིམ་གྱི་སྒོ་ནས་སྒྲུབ་པ་གཞིར་བཞག་ལ། སྔགས་ལ་གྱུར་པའི་བསྐྱེད་རིམ་པ་གསུངས་དུས་ད་བསྐྱེད་རིམ་གྱི་ལྷ་རགས་པ་ལ་བརྟན་པ་ཐོབ་ཅིང་སྔགས་ཀྱི་བཟླས་པ་ལ་བརྩོན་པར་བྱེད་པའི་རྣལ་འབྱོར་པ་དེ་ཚོ་ཐམས་ཅད་ཀྱིས་འདི་ལྟ་བུའི་གྲུབ་པ་ཆེན་པོ་དེ་སྒྲུབ་པར་བྱེད་པ་ལ། བཟླས་པ་དང་སྦྱིན་སྲེག་དང་རྫས་དང་འཁྲུལ་འཁོར་ལ་སོགས་པ་ལ་ལྟོས་ནས་སྒྲུབ་དགོས་ལ་གསུངས། ད་སོ་དེ་ནི་སྒྲུབ་ཐབས་ཐམས་ཅད་ཀྱི་ལས་ཚོགས་ཐམས་ཅད་ཀྱི་ནང་ན་ད་འདི་འདྲའི་སྒྲུབ་ཐབས་མང་པོ་ཞིག་ཡོང་གི་ཡོད་རེད་བ། ད་དེ་འདྲའི་གི་སྒྲུབ་ཐབས་དེ་ཚོ་གི་ནང་ན་བཤད་པའི་གི་དེ་ནི་སྔགས་བཟླ་བ་དང་དེ་ནང་བཞིན་ཅན་གྱི་སྦྱིན་སྲེག་ད་ཞི་རྒྱས་དབང་དྲག་ལ་སོགས་པ་གི་དེ་འདྲ་གི་སྦྱིན་སྲེག་བླུགས་རྒྱུ་དང་། དེ་ནང་བཞིན་ཅན་གྱི་རྫས་རྣམ་པ་སྣ་ཚོགས་པ་ད་གོང་དུ་ནས་རལ་གྲི་མིག་སྨན་ལ་སོགས་པ་དེ་འདྲ་མང་པོ་གསུངས་འདུག་བ། ད་དེ་འདྲའི་གི་རྫས་དང་འཁྲུལ་འཁོར་ལ་སོགས་པ་དེ་འདྲའི་གི་རིགས་ལ་ལྟོས་ཏེ་ནི་དེ་རུ་ཟེར་ན་སྒྲུབ་དགོས་ཀྱི་ཡོད་པ་རེད་གསུངས་པ་རེད། ནང་ལ་མཆོག་ཏུ་གྱུར་པ་ནི་ཟེར། ནང་ལ་མཆོག་ཏུ་གྱུར་པ་ཟེར་དུས་ད་བསྐྱེད་རིམ་གྱི་ལྷ་རགས་པ་ལ་བརྟན་པ་ཐོབ་པ་ཙམ་དུ་མ་ཟད་ཕྲ་ཐིག་གི་རྣལ་འབྱོར་ལ་བརྟན་པ་ཐོབ་པའི་གི་རྣལ་འབྱོར་པ་དེ་ཡིན་ན། ཡིན་ན་དེ་ནི་རྫས་ལ་སོགས་པ་ལ་མ་བརྟེན་པ་བསམ་གཏན་ཙམ་གྱིས་ཀྱང་དེ་འགྲུབ་པར་བཤད་དོ་གསུངས་དེ་ནི་ད་དེ་གི་ཡིན་གཅིག་མིན་གཉིས་ད་སྦྱིན་སྲེག་བླུགས་རྒྱུ་དེ་ནི་སྔགས་བཟླ་རྒྱུ་ལ་སོགས་པ་ད་རྫས་འདྲ་མི་འདྲ་བསྡུ་རྒྱུ་ལ་སོགས་པ་དེ་འདྲའི་འདྲ་མི་འདྲ་དེ་གང་ཡང་དགོས་ཀྱི་མ་རེད། ད་ཁོ་རང་གི་ཁོ་ཏིང་ངེ་འཛིན་རྐྱང་རྐྱང་གི་དེ་རུ་ཟེར་དེ་ནི་ད་ཞི་རྒྱས་དབང་དྲག་དང་གྲུབ་ཆེན་བརྒྱད་ལ་སོགས་པ་དེ་རུ་ཟེར་ནི་སྒྲུབ་པ་ཡིན་ན་འགྲུབ་ཀྱི་རེད་གསུངས་པ་རེད། ཞི་སོགས་ཀྱི་ལས་ཕྲན་ཚེགས་ནི་ལྷ་ཡི་རྣལ་འབྱོར་བསྟེན་ཞིང་བཟླས་བརྗོད་ཚད་དུ་ཟད་པས་འཕྲལ་དུ་འགྲུབ་པའང་ཡོད་ལ། གྲུབ་ཆེན་རྣམས་འོ་དེ་གསུངས་པ་རེད། ད་ཞི་རྒྱས་དབང་དྲག་གི་ལས་ཕྲན་ཚེགས་འདྲ་ཅིག་དེ་འདྲ་ཡིན་པ་ཡིན་ན་ད་དེ་ཁོ་ལྷ་ཡི་རྣལ་འབྱོར་ལ་ཅུང་ཟད་བརྟན་པ་ཅིག་ཐོབ་པ་ཡིན་ན་དེའི་དེ་ནི་བཟླས་བརྗོད་ཚད་དུ་འཁྱོལ་བ་ཅིག་ཟད་དེ་ནི་ད་སྒྲུབ་པ་ཡིན་ན་ཞི་རྒྱས་དབང་དྲག་གི་ལས་དེ་ཚོ་འཕྲལ་དུ་འགྲུབ་པ་དེ་འདྲ་ཡོད་གསུངས་པ་རེད། ད་དེ་མ་ཡིན་པ་ང་ཚོས་ད་དེང་སང་འདྲ་ཁ་ཅིག་ར་ཅིག་ད་ཅིག་ནི་དབང་ཐོབ་ཡོད་མེད་ཡང་ཅི་ཤེས་ཀྱི་ཡོད་མ་རེད། དེ་ནི་ལུང་ཐོབ་ཡོད་མེད་ཡང་ཅི་ཤེས་ཀྱི་ཡོད་མ་རེད། དེ་འདྲ་ཅིག་ད་ཨ་ཡོད་མི་ཡོད་མ་ཤེས་པ་ཙམ་ཞིག་གི་སྟེང་ནས་དེ་ནི་ཆོ་ག་ཅིག་མར་འདོན་ཤེས་སོང་བ་ཡིན་ན་དེ་ནི་ད་ཁོ་གཞན་ཆོས་པ་འདྲ་ཡག་ཅིག་ག་རེ་ཟེར་དགོས་རེད་ཟེར་ན་དེ་འདྲ་འདྲ་ཅིག་ཟེར་དེ་ནི་དེ་ནི་མར་འགྲོ་དེ་ནི་ཞི་རྒྱས་དབང་དྲག་གི་སྦྱིན་སྲེག་བླུགས་དགོས་ན་བླུགས། དེ་ནང་བཞིན་ཅན་གྱི་ནད་གདོན་ཞི་བའི་གི་ཆོ་ག་ཚེ་སྲོག་རྒྱས་པའི་གི་ཆོ་ག་ད་དགྲ་བགེགས་འདུལ་བའི་གི་ཆོ་ག་ལ་སོགས་པ་ཞི་རྒྱས་དབང་དྲག་གི་ལས་ག་རེ་སྒྲུབ་དགོས་དགོས་ཐམས་ཅད་དེ་རུ་ཟེར་དེ་ནི་ད་སྒྲུབ་ནས་འགྲོ་འདུག་ཡོད་རེད་བ། ད་སྒྲུབ་འདུག་ཡོད་ན་དེ་ཁོ་ཅིག་ག་ཚད་མ་དགོས་ག་ཚད་སྒྲུབ་དེ་ནི་དེ་གི་ཕན་དེ་ཨ་རུག་རེད་དེ་སང་འདུག་རྒྱུ་འདྲ་ཅིག་ཅིག་རྟགས་དོ་རྒྱུ་མེད་རྒྱུ་འདྲ་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད་བ། ད་ཉི་མ་རྟག་པ་དེ་ནི་ཁྱིམ་ཚང་དེ་ཚོ་ཐམས་ཅད་ཀྱི་ལོ་རེ་རེ་ཟེར་དེ་ནི་ད་ཤི་གི་གསོན་རམ་ཟེར་ནས་སྒྲུབ་གི་ཡོད་རེད། དེའི་ནང་ནས་དེ་ནི་ད་དེ་ཁོ་ཕལ་ཆེར་དེ་ཁོ་ཞི་རྒྱས་དབང་དྲག་གི་ལས་སྒྲུབ་ཅིག་གི་ད་ཆོ་ག་དང་ནི་རྫས་དང་སྔགས་ལ་སོགས་པ་དེ་འདྲ་རྐྱང་རྐྱང་ལག་བསྟར་ཟེར་འདུག་ཡོད་རེད་བ། དེ་འདྲ་རེད། དེ་ནི་དེ་འདྲ་ཡིན་དུས། ན་དེ་འདྲ་རེད། དེ་རུ་ཟེར་དུས་དེ་ལ་ད་དེ་གི་སྟེང་ནས་ད་ཅེས་ང་ཚོས་ནམ་རྒྱུན་འདྲ་ན་ད་ཕལ་ཆེར་གྲོང་པ་དེ་ཚོ་དང་དེ་ནས་ཁྱིམ་ཚང་དེ་ཚོ་ཐམས་ཅད་ལ་ཉི་མ་རེ་རེ་བཞིན་དུ་དེ་ནས་ཤི་གི་གསོན་རམ་ཟེར་ལྷག་པར་དུ་ཞི་རྒྱས་དབང་དྲག་གི་ལས་སྒྲུབ། བསང་བརྒྱ་གཡང་སྐྱབས་བརྒྱ་འདུར་བརྒྱ་དེ་ནས་བཟློག་པ་བརྒྱ། ད་དེ་ནང་བཞིན་ཅན་གྱི་དེ་ནས་ཚེ་སྒྲུབ་ལོ་ཚེ་སྒྲུབ་འདོན་གཡང་འགུགས་འདོན་དེ་ནས་འདྲ་མི་འདྲ་དེ་ཚོ་ཚང་མ་དེ་ཁོ་ཞི་རྒྱས་དབང་དྲག་གི་ལས་ཀྱི་བྱ་བ་འདྲ་ཅིག་རེད་འདུག་བ། དེ་ཆོ་ག་དེ་ཚོ་ཐམས་ཅད་རེད་དེ་ཡོད་རེད་བ། ད་དེ་འདྲ་ཅིག་གི་དེ་ནས་ཡོང་བར་ཟེར་ཅིག་ལ་ག་རེ་དགོས་རེད་ཟེར་དུས་དེ་ལ་ལྷ་རགས་པ་ལ་བསྐྱེད་རིམ་གྱི་ལྷ་རགས་པ་ལ་དེ་ནས་བརྟན་པ་ཐོབ་པ་ཅིག་གི་དེ་ནས་ད་ཆོ་ག་དེ་ཚོ་ཚད་ལྡན་ཡིན་ཟེར་དེ་འདྲ་ཟེར་བ་ཡིན་ན་ད་དེ་ནས་འདི་འགྲོ་གི་རེད་གསུངས་པ་རེད། ད་དེ་མ་ཡིན་པ་གི་དེ་ནས་ཏོག་ཙམ་ཏོག་ཙམ་ན་སྔགས་འདྲ་མི་འདྲ་དེ་ནས་ཙ་གི་ཙི་གི་ཡོད་རེད་བ། ད་སྔགས་འདྲ་མི་འདྲ་རུམ་འགོག་བྱེད་ཀྱི་སྔགས་རྫས་གསུངས་ནས་འདྲ་འདྲ། སྣ་ཁྲག་གཅོད་བྱེད་ཀྱི་སྔགས་རྫས་གསུངས་ནས་འདྲ་འདྲ། མ་ཉེས་གསང་གསུམ་དེ་འདྲ་མར་འཇོམས་བྱེད་ཀྱི་སྔགས་རྫས་གསུངས་ནས་འདྲ་འདྲ། དེ་འདྲའི་ཙི་གི་ཙི་ག་དེ་རུ་ཟེར་ནས་ཡོད་རེད། དེ་ཚོ་ཐམས་ཅད་ནང་ཁ་ཅིག་ར་ཁོ་སྔགས་ཟེར་གྱི་དེ་ཁོ་ངག་གི་ད་མར་བཟླས་བསྡད་དུས་དེ་ལ་ཡང་ཅིག་གི་སྨན་དང་གཅིག་པ་རེད་འདུག་བ། སྨན་དང་རྫས་དེ་ཚོ་དང་གཅིག་པ་རེད་ཡོད་རེད་བ། དེ་ཁོ་རྫས་ཟེར་གྱི་དེ་ཕར་ལྟ་ས་ལ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་ན་ཁོ་རྫས་ཀྱི་ནུས་པ་དེ་གི་ཡང་ཅིག་འབྲས་བུ་ཆེན་པོ་གྲུབ་རྒྱུ་དེ་འདྲ་ཡོད་རེད་བ། དེ་ནང་བཞིན་སྤྱིར་བཏང་གི་སྔགས་ཕལ་བ་དེ་འདྲ་ཟེར་ན་དེ་ཚོ་གི་ཅིག་འཕྲལ་དང་འཕྲལ་དུ་ཏོག་ཙམ་ཏོག་ཙམ་དེ་རུ་ཟེར་ཕན་གནོད་ཟེར་བ་ཅན་དེ་འདྲ་ཡོད་རེད། དེ་ད་དེ་ཚོ་ཐམས་ཅད་དེ། མཆོག་ཐུན་མོང་གི་དངོས་གྲུབ་ཀྱི་ཉེ་ས་ལ་འགྲོ་ཧོ་ལ་མ་རེད་ལ་ཅིང་། ཁོ་དེ་ཚོ་ཐམས་ཅད་དེ་མུ་སྟེགས་པ་དང་བོན་པོ་ཚུན་ཆོད་ལ་དེ་འདྲ་ཡོད་གསུངས་དེ་ནི་ད་ང་གསུངས་འདུག་བ། དེ་ཚོ་ཐམས་ཅད་དེ་ཡོད་གི་ཡོད་རེད། ད་ངོ་མས་དེ་རུ་ཟེར་དེ་ནི་ད་ཞི་རྒྱས་དབང་དྲག་གི་ལས་ཅིག་དེ་རུ་ཟེར་ད་བསྐྱེད་རྫོགས་ལ་བརྟེན་ནས་འགྲོ་དགོས་ཀྱི་ཡོད་ན་བསྐྱེད་རིམ་འདྲ་ཡིན་ན་འདི་ནི་གསུངས་པ་ནང་བཞིན་ཟེར་དེ་ནི་ད་ལྷ་ཡི་རྣལ་འབྱོར་བསྟེན་ཞིང་བཟླས་བརྗོད་ཚད་དུ་ཟད་པས་འཕྲལ་དུ་འགྲུབ་པའང་ཡོད་ལ་གསུངས་དེ་ནི་ད་འདི་མ་མཐའ་གི་ས་ཞིག་ཡོང་འདུག་ཡོད་རེད། གོང་དེ་ནི་མ་ར་རིམ་པ་དང་པོའི་སྒོ་ནས་སྒྲུབ་པ་ལ་སྔགས་ལ་སྦྱོར་བའི་བསྐྱེད་རིམ་པས་ནི་གསུངས་འདུག་བ། དེ་སྔགས་ལ་སྦྱོར་བ་ཟེར་གྱི་དེ་ག་རེ་ལ་རྫོགས་ལ་རེད་ཟེར་ད། ད་ར་ཁྲིད་ཡིག་དང་དེ་ནས་རྒྱུད་ཀྱི་བཤད་པ་དེ་ཚོ་ཐམས་ཅད་ཀྱི་ནང་ནས་བཤད་འདུག་སྔགས་ལ་སྦྱོར་བ་ཟེར་གྱི་དེ། ལྷ་རགས་པ་ལ་བསྐྱེད་རིམ་གྱི་ལྷ་རགས་པ་ལ་བརྟན་པ་ཐོབ་པ་ཅིག་ལ་ཟེར་བ་ཡིན་གསུངས་ནས་དེ་རུ་ཟེར་ནས་གསུངས་རེད། བསྐྱེད་རིམ་གྱི་ལྷ་རགས་པ་ལ་བརྟན་པ་ཐོབ་ཟེར་དུས་ཁ་སང་ཞིག་ང་ཚོ་གོང་དུ་བསྐྱེད་རིམ་གྱི་ལྷ་རགས་པ་ལ་བརྟན་པ་ཐོབ་པའི་ཚད་དེ་མང་པོ་ཞུས་ཟིན་པ་རེད་བ། ད་ལྟ་འགའ་གི་དཔེར་ན་ལྷ་དེ་ནས་ལྷ་རགས་པ་ཟེར་ན་དཔེར་ན་དགྱེས་རྡོར་དེ་ནས་ལྷ་དགུ་འདྲ་ཅིག་ཡིན་ཁ་ཅིག་ར། དེ་ནས་དེ་གི་ལྷ་དགུ་དེ་ལ་ལྷ་རགས་པ་ཟེར་གི་ཡོད་རེད་བ། ལྷ་ཕྲ་བ་ཟེར་དུས་དེ་གི་སྐྱེ་མཆེད་ཀྱི་ལྷ་དེ་ཚོ་ཐམས་ཅད་ལ་ལྷ་ཕྲ་བ་ཟེར་གི་ཡོད་རེད་བ། ལྷ་རགས་པ་ལ་བརྟན་པ་ཐོབ་ཟེར་དུས་སྐད་ཅིག་ཙམ་གྱིས་དེ་ནས་ལྷ་རགས་པ་དེ་ཚོ་ཐམས་ཅད་དེ་རིམ་པ་བཞིན་དུ་གསལ་འདེབས་མི་དགོས་པ་ཅིག་ཆར་དུ་དུ་རུག་ཟེར་ནས་གསལ་ནུས་པ་ཅིག་ལ་ལྷ་རགས་པ་ལ་གསལ་སྣང་ད་ར་བརྟན་པ་ཐོབ་གསུངས་ནས་དེ་གསུངས་འདུག་བ། དེ་འདྲ་ཟེར་དུས་དེ་ལ་དེ་འདྲའི་གི་གང་ཟག་ཅིག་གིས་དེ་ནས་བཟླས་བརྗོད་ཚད་དུ་ཟེར་ན་ད་འཕྲལ་དང་འཕྲལ་དུ་འགྲུབ་པ་ཡོད་རེད་གསུངས་པ་རེད། ད་ཞི་བྱེད་དབང་དྲག་གི་ལས་སུ། གྲུབ་ཆེན་རྣམས་ནི་སྔགས་ལ་སྦྱོར་བས་ལས་དང་པོ་ཐུན་མོང་དང་ཁྱད་པར་བ་སྒྲུབ་པ་ཚུལ་བཞིན་དུ་ཟེར་ནས་ཟླ་བ་དྲུག་ཟླ་བ་དྲུག་སྤྱོད་པ་སྤྱད་པས་མ་འགྲུབ་ན་སླར་ཇི་སྐད་བཤད་པའི་སྒྲུབ་པ་དང་ཟླ་བ་དྲུག་གི་སྤྱོད་པ་ལན་གཉིས་སམ་གསུམ་བསྐྱར་བས་འགྲུབ་ལ། དེས་ཀྱང་མ་འགྲུབ་ན་ཇི་སྐད་གསུངས་པའི་དྲག་ཤུལ་གྱི་སྦྱོར་བ་བྱས་པས་ངེས་པར་དུ་འགྲུབ་སྟེ་གསུངས། ད་འདི་གྲུབ་ཆེན་ཐམས་ཅད་ལ། ད་འདི་ལ་ཏོག་ཙམ་ཞིབ་ཆ་ཅིག་འདུག་ད་འདི་ག་རེ་རེད་ཟེར་ཏེ་འདིའི་སྐབས་སུ་སོང་ན། གྲུབ་ཆེན་ཐམས་ཅད་ལ་གསུངས་དུས་ད་གྲུབ་ཆེན་དེ་ད་ལྟ་གྲུབ་པ་ཆེན་པོ་བརྒྱད་གོང་དུ་གསུངས་འདུག་བ། དེ་གསུང་གི་ཡོད་རེད། གྲུབ་པ་ཆེན་པོ་བརྒྱད་དུ་སྒྲུབ་པར་བྱེད་པ་ལ་དེ་ནི་སྔགས་ལ་སྦྱོར་བ་གི་ག་རེ་དགོས་རེད་ཟེར་དུས་ཟླ་བ་དྲུག་ལ་སྤྱོད་པ་སྤྱད། ཟླ་བ་དྲུག་ལ་སྤྱོད་པ་སྤྱད་ནས་མ་འགྲུབ་པ་ཡིན་ན་གཉིས་སམ་གསུམ་བསྐྱར་དེ་ནི་དེ་ནི་འགྲུབ། དེས་ཀྱང་མ་འགྲུབ་པ་ཡིན་ན་དྲག་ཤུལ་གྱི་སྦྱོར་བ་ཟེར་དགོས་གསུངས་ནས་དེ་འདྲ་ཞིག་གསུངས་འདུག་བ། ད་འདི་ལ་ཏོག་ཙམ་དུ་རོགས་ཟེར་དེ་ནི་ཀུན་མཁྱེན་པདྨ་དཀར་པོ་འདྲ་ཡིན་ན་ཞིབ་ཆ་གནང་ཡོད་རེད། འདི་གི་དོན་དག་འདི་ལ། ག་རེ་གསུངས་ཡོད་རེད་ཟེར་ན་སྤྱིར་བཏང་གི་གྲུབ་པ་ཆེན་པོ་བརྒྱད་འདི་འདྲ་ཡིན་ཁ་ཅིག་ར་དེ་ནི་སྔགས་ལ་སྦྱོར་བའི་རྣལ་འབྱོར་པ་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར། ད་འདི་གི་འདི་ཚོ་དགོས་རེད་ཟེར། དེ་ནི་ནང་ལ་སྦྱོར་བའི་རྣལ་འབྱོར་པ་ཡིན་ཁ་ཅིག་ར་དེ་དགོས་མ་རེད་ཟེར། ཡིན་ན་ཡང་དེ་ནི་རིག་འཛིན་གྱི་གོ་འཕང་ཟེར་གྱི་ཅིག་འདུག་བ་གོང་དུ་ནས། རིག་པ་འཛིན་པའི་གི་གོ་འཕང་སྒྲུབ་པར་བྱེད་པ་ལ་ནི་དེ་ནི་ད་འདི་སྔགས་ལ་སྦྱོར་བ་དང་ནང་ལ་སྦྱོར་བའི་རྣལ་འབྱོར་ག་རེ་ཡིན་ན་ཡང་ད་འདི་གི་སྤྱོད་པ་དེ་ཚོ་དགོས་རྒྱུ་གི་དུ་རོགས་ཟེར་དེ་ནི་ད་དགོས་ཤེས་ཆེ་བ་རྫོགས་དགོས་ན་འདྲ་དེ་འདྲ་དགོས་པ་ཡོད་རེད་ཟེར། ད་རིག་འཛིན་གྱི་གོ་འཕང་དེ་དེ་ནི་ནང་ལ་སྦྱོར་བའི་རྣལ་འབྱོར་པ་ཡིན་ན་དེ་ནི་ཏིང་ངེ་འཛིན་རྐྱང་པ་གི་འགྲུབ་པ་གི་ངེས་པ་མེད་གསུངས་དེ་ནི་འདི་གི་སྟེང་ན་དེ་ས་ཞིབ་ཆ་ཅན་གནང་ཡོད་རེད། ད་དེ་ནི་སྔགས་ལ་སྦྱོར་བ་དང་ནང་ལ་སྦྱོར་བ་གཉིས་ཀ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ནས་བཤད་དུས་དེ་ལ། སྔགས་ལ་སྦྱོར་བའི་རྣལ་འབྱོར་པ་དང་ནང་ལ་སྦྱོར་བའི་རྣལ་འབྱོར་པ་དེ་འདྲ་ཁ་ཅིག་ར་དེ་ནི་གྲུབ་པ་ཆེན་པོ་བརྒྱད་ལྟ་བུ་དང་ཞི་བྱེད་དབང་དྲག་གི་ལས་ལྟ་བུ་འདྲ་ཡིན་ན། ད་འདི་དེ་ནི་འདི་སྔགས་ལ་སྦྱོར་བ་འདི་གི་དེ་ནི་སྤྱོད་པ་ལ་སོགས་པ་སྤྱད་རྒྱུ་དང་དྲག་ཤུལ་སྤྱད་རྒྱུ་ལ་སོགས་པ་དེ་འདྲའི་དགོས་ཕལ་ཆེར་དགོས་སྲིད་པ་རེད་ཟེར། ནང་ལ་སྦྱོར་བའི་རྣལ་འབྱོར་པ་གི་དེ་ཚོ་ཐམས་ཅད་སྒྲུབ་པར་བྱེད་པ་ལ་དེ་ནི་ད་སྤྱོད་པ་ལ་ལྟོས་མི་དགོས་པ་རེད་གསུངས་དེ་ནི་ད་དེ་གི་སྟེང་ན་དེ་ས་མ་ཞིབ་ཆ་ཅིག་གནང་ཡོད་རེད། ད་དེ་ཟེར་དུས་དེ་ནི་ད་སྔགས་ལ་སྦྱོར་བའི་རྣལ་འབྱོར་པ་དེ་གི་ག་རེ་དགོས་རེད་ཟེར་དུས་ཐུན་མོང་དང་ཁྱད་པར་བའི་སྒྲུབ་པ་ཚུལ་བཞིན་དུ་བྱས་ནས། དང་པོ་ད་ཅིག་ལྷ་གི་བསྙེན་པ་ཚད་དུ་འཁྱོལ་བ་ལ་སོགས་པ་ག་རེ་བྱེད་དགོས་ཀྱི་ཡོད་ན་དེ་ཟེར། དེ་ཟེར་དུས་ན་ཁྱད་པར་དུ་དེ་ནི་ལས་སྒྲུབ་པ་གི་ད་ཁྱད་པར་བ་གི་སྒྲུབ་པ་ག་རེ་བྱེད་དགོས་ཀྱི་ཡོད་ན་རང་གི་ལས་ཞི་བྱེད་དབང་དྲག་ཡིན་ན་འདྲ་རོ་སྒྲུབ་པ་ཆེན་པོ་བརྒྱད་ཀྱི་མདོར་ན་གྲུབ་ཆེན་བརྒྱད་ག་རེ་སྒྲུབ་དགོས་ཀྱི་ཡོད་ན་དེ་སྒྲུབ་པར་བྱེད་པའི་གི་སྒྲུབ་པ་དེ་ཚུལ་བཞིན་དུ་བྱས། ཟེར་ནས་དེ་ནས་ཟླ་བ་དྲུག་ཏུ་སྤྱད་པ་སྤྱད་པས་མ་འགྲུབ་ན་ཟེར། ད་ཁ་སང་གོང་དུ་ད་ང་ཚོས་སྤྱོད་པ་བཤད་འོང་ནས་སྐབས་སུ་བསྐྱེད་རིམ་པ་གི་ཐུན་མོང་གི་དངོས་གྲུབ་སྒྲུབ་པར་བྱ་བའི་ཆེད་དུ་སྤྱོད་པ་སྤྱད་པ་ཅིག་ཡོད་གསུངས་འདུག་བ། ད་དེ་རེད། སྤྱོད་པ་སྤྱད། སྤྱོད་པ་སྤྱད་དེ་ནས་མ་འགྲུབ་པ་ཡིན་ན་སླར་ཡང་ཇི་སྐད་བཤད་པའི་སྒྲུབ་པ་དང་ཟླ་དྲུག་གི་སྤྱོད་པ་ལན་གཉིས་སམ་གསུམ་བསྐྱར་དགོས་ཟེར། ད་ཡང་བསྐྱར་དེ་ནས་བསྙེན་པ་ཚད་དུ་འཁྱོལ་བ་ཅིག་ཡང་བསྐྱར་ཟེར། དེ་ནས་ད་སྤྱོད་པ་སྤྱད། དེས་ཀྱང་མ་འགྲུབ་པ་ཡིན་ན་ཡང་བསྐྱར་བསྙེན་པ་ཚད་དུ་འཁྱོལ་བ་ཟེར་དེ་ནི་ཡང་ཟླ་བ་དྲུག་ཏུ་ད་ར་དེ་སྤྱོད་པ་སྤྱད་དེ་ནི་དེ་འདྲ་ཟེར་དགོས་པ་རེད་གསུངས་རེད། འགྲུབ་ལ་ཟེར། ད་ད་རུང་ཡང་ན་མ་འགྲུབ་པ་ཡིན་ན་ཟེར། ལན་གསུམ་དུ་བསྐྱར་ཚར་བ་ད་བསྙེན་པ་དང་སྤྱོད་པ་གཉིས་ཀ་ལན་གསུམ་གྱི་བར་དུ་བསྐྱར་ན་ད་རུང་ཡང་མ་འགྲུབ་པ་ཡིན་ན། ཇི་སྐད་གསུངས་པ་དྲག་ཤུལ་གྱི་སྦྱོར་བ་ཟེར་བས་ངེས་པར་དུ་འགྲུབ་སྟེ་ཟེར། ད་དྲག་ཤུལ་གྱི་སྦྱོར་བ་ཟེར་དེ་ནི་འདི། ད་ལྟ་ངེད་ཀྱི་འདི་སློབ་དཔོན་གྱི་མཚན་ཉིད་བཤད་ཡོང་དུས་དེ་ལ་དེ་ད་ར་དེ་ཉིད་སྤྱོད་ལ་མཁས་པ་ཟེར་ནས་བཤད་ཡོང་གི་འདུག་བ། དེ་གི་ནང་ནས་དྲག་ཤུལ་གྱི་སྦྱོར་བ་ཟེར་གྱི་འདི་ཡོད་རེད། འདིའི་དོན་དག་དེ་ད་ལྷ་ཐམས་ཅད་ཀྱི་ནང་ན་ལྷ་གི་སྒྲུབ་ཐབས་ཐམས་ཅད་མང་པོ་ལ་འདི་ཡོད་རེད། དེ་མ་དགོས་ད་ལྟ་ངེད་ཀྱི་ཆོས་སྐྱོང་ཐམས་ཅད་ཀྱི་སྒྲུབ་ཐབས་མང་པོ་ལ་འདི་གི་དྲག་ཤུལ་གྱི་སྦྱོར་བ་ཟེར་གྱི་དེ་ཡོད་རེད། ད་འདིའི་དོན་དག་དེ་ག་རེ་རེད་ཟེར་དུས་ལྷ་གནད་ལ་དབབ་པ་གསུངས་འདི་ནི་ད། དེ་འདྲའི་ཟེར་ནས་མ་འགྲུབ་པ་ཡིན་ན་ད་ལྷ་ལ་ཆད་པ་གཅོད་ཅིག་གི་དེ་ཁོ་དེ་འདྲ་གི་དེ་ནས་ད་ཆོ་ག་ཅིག་རེད་དེ་ཡོད་རེད་ད། དེ་གསུངས་རེད། འདི་ནི་ངེས་པར་ཅན་དུ་འགྲུབ་སྟེ་གསང་འདུས་རྒྱུད་གསུམ་མ་ལ་ཇི་སྲིད་མཐོང་བ་དེ་སྲིད་དུ་རྣམ་གཉིས་ཟླ་བ་དྲུག་ཏུ་བསྒོམ་ཟེར། ད་བསྙེན་སྒྲུབ་ཇི་སྲིད་དངོས་གྲུབ་ཀྱི་དེ་ནི་ད་དངོས་པོ་མཐོང་བ་དེ་སྲིད་དུ། ད་བསྙེན་པ་ཟེར་རྒྱུ་བཏང་ན་སྤྱོད་པ་ཟླ་བ་དྲུག་ཏུ་དུ་རུ་སོང་ནས་ཟེར་བ་དེ་ཟེར་དགོས་རེད་ཟེར། འདོད་པ་ཀུན་ལ་ལོངས་སྤྱོད་པས་ཐམས་ཅད་དུ་ནི་རྟག་ཏུ་ཟེར། འདོད་པའི་ཡོན་ཏན་ཐམས་ཅད་ལ་ལོངས་སྤྱོད་པའི་སྒོ་ནས་སྤྱོད་པ་རྟག་ཏུ་ཟེར་དགོས་ཟེར། གལ་ཏེ་ཟླ་བ་དྲུག་གི་ནི་ཇི་སྐད་གསུངས་པ་མ་མཐོང་ན་ཇི་སྐད་བཤད་པའི་ཆོ་ག་དག་སྡོམ་པ་ལན་གསུམ་བརྩམ་པར་བྱ། དེ་ལྟར་བྱས་ཀྱང་སྒྲུབ་པ་པོས་མཐོང་བར་འགྱུར་བ་མ་གྱུར་ཅིང་གལ་ཏེ་བྱང་ཆུབ་མ་གྲུབ་ན་དྲག་ཤུལ་སྦྱོར་བས་བསྒྲུབ་པར་བྱ། དེ་ཚེ་དེ་ཡེ་ཤེས་ནི་འགྲུབ་པ་ངེས་པ་ཉིད་དུ་འགྱུར་གསུངས་དེ་ནི་ད། དེ་ནས་ད་ལྷ་ལ་གནད་དུ་འབབ་པའི་ཆོ་ག་དེ་རུ་ཟེར་བ་ཡིན་ན། ད་འདི་ཁ་ཤས་ཀྱི་ནང་ན་དེ་ནི་སྤོག་ཆོག་ཟེར་ཡོད་རེད། ཁ་ཤས་ཀྱི་ནང་ན་ལྷ་གནད་དུ་ཟེར་བ་ལྷ་གནད་དུ་ཟེར་ལྷ་གནད་དུ་དབབ་པ་ཟེར་ནས་བཤད་ཡོད་རེད། ཁ་ཤས་ཀྱི་ནང་ལོགས་ལ་ད་འདི་ནི་དྲག་ཤུལ་གྱི་སྦྱོར་བ་ཟེར་ནས་གསུངས་འདུག་བ། ད་དེ་ཚོ་དོན་དག་གཅིག་པ་རེད། དེ་ནས་ལྷ་ལ་ཆད་པ་གཅོད་དེ་ནས་ལྷ་ལ་ཕུར་པ་འདེབས་རྒྱུ་ལ་སོགས་པ་ད་རང་གི་ཡི་དམ་ལྷག་པའི་ལྷ་ག་རེ་སྒྲུབ་དགོས་ན་དེ་ཚོ་ཐམས་ཅད་ལ་ཕུར་པ་འདེབས་རྒྱུ་ལ་སོགས་པ་དེ་འདྲའི་གི་ད་ར་དེ་ཆོ་ག་གསུངས་ཡོད་རེད། འོ་དེ་འདྲ་ཟེར་དགོས་ཟེར། དེ་ཚེ་དེ་ཡེ་ཤེས་ནི་འགྲུབ་པར་ངེས་པར་ཉེ་བར་འགྱུར་གསུངས། དེའི་ཚེ་ན་དེ་ནི་ངེས་པར་ཅན་དུ་འགྲུབ་འགྲོ་གི་རེད་གསུངས་དེ་གསུངས་པ་རེད། ད་འདིའི་སྤྱོད་པ་དེ་ཚོ་བསྐྱར་འདུག་རྒྱུ་དེ་ཚོ་ཐམས་ཅད་ཀྱང་ནི་དེ་ནི་ཀུན་མཁྱེན་པད་དཀར་གྱིས་གསུངས་པ་ཡིན་ན། ད་འདི་གི་སྤྱོད་པ་དེ་ཚོ་དེ་དབང་པོ་རྣོན་པོ་ཅིག་ཡིན་པ་ཡིན་ན། བསྙེན་སྒྲུབ་ཚུལ་བཞིན་དུ་ཟེར་ཏེ་སྤྱོད་པ་ཟླ་བ་6་བྱས་པ་ན་ངེས་པར་ཅན་དུ་འགྲུབ་པ་ཡིན་ཟེར། དབང་པོ་འབྲིང་པོ་ཅིག་ཡིན་པ་ཡིན་ན་ད་ལན་གཉིས་སམ་གསུམ་བསྐྱར་བ་ན་དེ་ནི་དངོས་གྲུབ་དེ་ཚོ་འགྲུབ་པ་ཡིན་གསུངས་རེད། ད་དབང་པོ་ཐ་མ་ཅིག་ཡིན་ན་ཡང་ནི་ད་དེའི་རྗེས་སུ་དེ་ནི་ད་དྲག་ཤུལ་གྱི་སྤྱོད་པ་ཟེར་ན་ངེས་པར་ཅན་དུ་འགྲུབ། རྗེས་ལ་གལ་སྲིད་ད་མ་འགྲུབ་པ་ཡིན་ན་དེ་ནི་ཅི་རེད་ཟེར་དུས་རང་གི་དམ་ཚིག་ད་དམ་ཚིག་རྣམ་པར་མ་དག་པ་ལ་སོགས་པ་དེ་འདྲའི་གི་སྐྱོན་ཡིན་ནི་རེད་མ་གཏོགས་དེ་མ་ཡིན་ན་ད་མི་འགྲུབ་པ་ཅིག་ཏུ་རུ་ཟེར་ནས་སྲིད་ལ་མ་སོང་དེ་འདྲ་སོང་བ་རེད། ནང་ལ་སྦྱོར་བས་ནི་དཔོག་པོ་ཆོ་ག་ལ་མི་ལྟོས་པར་སྤྱོད་པ་ཟླ་བ་6་བྱས་པའི་དངོས་གྲུབ་ཐམས་ཅད་ཐོགས་མེད་དུ་འགྲུབ་པར་བཤད་དེ་གསུངས་འདུག་ནི་ད་འདི་ནི་དེ་འདྲ་ཅིག་གསུངས་བཞག་འདུག་དེ་གསུངས་དུས་ད་འདི་གསང་འདུས་འཕགས་ལུགས་ཀྱི་དེ་ནི་ང་ཚོ་བོད་ཀྱི་དེ་ནི་བོད་ཡུལ་གྱི་གསང་འདུས་འཕགས་ལུགས་པ་རྣམས་ཀྱིས་འདི་འདྲ་ཟེར་ནས་བཤད་ལེ་རེད་དེ། ཡིན་ན་ཡང་འདིའི་དོན་དེ་ལ་ཞིབ་ཆ་དགོས་གསུངས་ཀུན་མཁྱེན་པད་དཀར་གྱིས། ག་རེ་དགོས་ཟེར་དུས་འདིའི་སྐབས་ཀྱི་དེ་ནི་ནང་ལ་སྦྱོར་བ་གི་དཔོག་ཆོག་དང་ནི་སྤྱོད་པ་ཟླ་བ་6་ཏུ་སྤྱོད་པ་ལ་སོགས་པ་དེ་སོགས་ལ་མ་ལྟོས་པ་དེ་རུ་ཟེར་ན་ད་ཐུན་མོང་གི་དངོས་གྲུབ་ཐམས་ཅད་འགྲུབ་འགྲོ་ཟེར་འདུག་ཅིང་འདི། ད་སྤྱིར་བཏང་གི་འདི་གྲུབ་པ་ཆེན་པོ་བརྒྱད་དང་ནི་དེ་ནི་ཞི་རྒྱས་དབང་དྲག་གི་ལས་ཙམ་ལ་དེ་རུ་ཟེར་ན་གོ་ལེ་རེད་མ་གཏོགས་པ་གི། རིག་འཛིན་གྱི་གོ་འཕང་སྒྲུབ་པར་བྱེད་པ་ལ་ནི་དེ་ནི་འདི་གི་ནང་ལ་སྦྱོར་བའི་གི་བསྐྱེད་རིམ་པ་དང་ནི་སྔགས་ལ་སྦྱོར་བའི་བསྐྱེད་རིམ་པ་གཉིས་ཀ་གི་སྤྱོད་པ་བསྟེན་དགོས་ཤས་ཆེ་བ་དེ་འདྲ་ཡོད་རེད་གསུངས་པ་རེད། ད་སྤྱོད་པ་བསྟེན་དགོས་པ་ཡོད་རེད་གསུངས་རེད། ད་དེ་ནི་ནང་ལ་སྦྱོར་བ་ཟེར་གྱི་དེ་འདིའི་སྐབས་ཀྱི་ནང་ལ་སྦྱོར་བ་ཟེར་གྱི་དེ་ག་རེ་ལ་རྫོགས་ལ་རེད་ཟེར་ནས་བཤད་དུས་འདིའི་སྐབས་ཀྱི་ནང་ལ་སྦྱོར་བ་ཟེར་གྱི་དེ་རྫོགས་རིམ་ལ་གོ་རྒྱུ་རེད་གསུངས་འདུག་ན་ད་དེ་ཀུན་མཁྱེན་པད་དཀར་འདིའི་སྐོར་དེ་ནི་མ་དེ་འདྲ་ཟེར་ནས་ཞིབ་ཆ་ཅིག་གནང་རྒྱུ་ད་དེ་ཡང་ཅིག་སྐབས་ཐོག་གི་འདིའི་གོ་དགོས་རྒྱུ་འདྲ་ཅིག་རེད་འདུག་དེ་ནས་གསུངས་པ་རེད། འདི་ནི་ད་དེ་གཉིས་ཀ་དེ་ཁོ་སྤྱི་འགྲོ་གི་བཤད་པ་འདྲ་ཅིག་ཟེར་དེ་ནི་ད་ང་ཚོ་བོད་ཀྱི་དེ་ནས་གསང་འདུས་འཕགས་ལུགས་པ་ཐམས་ཅད་ཀྱི་བཤད་སྟངས་རེད་གསུངས་འདུག་ད་དེ་ཇི་མ་ཇི་བཞིན་འདྲ་ཅིག་ཟེར་དེ་ནི་མ་གསུངས་ཡ་འདུག་རེད་བ། མཆོག་གི་དངོས་གྲུབ་ནི་དབང་པོའི་རིམ་པས་ཚེ་འདི་དང་བར་དོ་དང་སྐྱེ་བ་བརྒྱུད་ནས་འགྲུབ་པ་རྣམས་ཀྱང་འོག་ཏུ་བཤད་དོ་ཟེར། ད་མཆོག་དངོས་གྲུབ་སྒྲུབ་ཚུལ་དེ་འོག་ནས་ད་རིམ་པ་བཞིན་དུ་དེ་ནི་དབང་པོ་རྣོན་པོ་དེ་ཚོ་ཐམས་ཅད་ཀྱི་ཚེ་འདི་ལ་འགྲུབ་པ་དང་ནི་དེ་ནི་འབྲིང་གི་དེ་ནི་བར་དོ་ལ་འགྲུབ་པ། ཐ་མ་ཡང་སྐྱེ་བ་བརྒྱུད་ནས་འགྲུབ་པ་ཟེར། ད་ཡང་མིན་ན་འབྲིང་གི་འཆི་ཁ་འགྲུབ་པ་རྫོགས་དགོས་འོང་ན་འདྲ། དེ་ནི་དེ་འཆི་བ་འོད་གསལ་གྱི་སྐབས་སུ་འགྲུབ་པ་དང་ནི་དེ་ནི་ད་ཐ་མ་དེ་ཚོ་ཐམས་ཅད་ཀྱི་བར་དོ་དང་སྐྱེ་བ་བརྒྱུད་ནས་འགྲུབ་པ་གསུངས། དེ་ནི་ད་འོ་དེ་ནི་དེ་ས་བཅད་ལོགས་སུ་བཞག་དེ་ནི་གསུང་གི་ཡོད་པ་རེད་གསུངས་རེད། ད་དེ་གི་དངོས་གྲུབ་སྒྲུབ་ཚུལ་གཅིག་བཤད་པ་རེད། གཉིས་པ་ས་ལམ་སྒྲུབ་ཚུལ་བྱེ་བྲག་ཏུ་བཤད་པ་ལ་ས་ལམ་གྱི་རྣམ་དབྱེ་དང་ས་ལམ་སྒྲུབ་ཚུལ་གཉིས་ཀྱི་དང་པོ་ནི་སྤྱིར་ས་ལ་ཕར་ཕྱིན་ཐེག་པ་ནི་ལས་དང་པོ་པའི་ས་དང་མོས་པས་སྤྱོད་པའི་ས་སྟེ་སོ་སོ་སྐྱེ་བོའི་ས་གཉིས་དང་རབ་དགའ་ལ་སོགས་བྱང་སེམས་འཕགས་པའི་ས་10་དང་ཀུན་ཏུ་འོད་ཅེས་བྱ་བ་སངས་རྒྱས་ཀྱི་ས་སྟེ་ས་13་གསུངས་ལ། དེ་ཡང་ས་ཡི་དངོས་གཞི་ནི་ཕ་རོལ་ཏུ་ཕྱིན་པ་10་ཡི་ས་ལ་ཟེར་དོ་གསུངས། ད་སྤྱིར་བཏང་ས་ཟེར་གྱི་དེ་ད། འདི་གི་དེ་ད་དབུ་མ་འཇུག་པ་ཡིན་ན་རེད། ཞི་བྱེད་མངོན་རྟོགས་རྒྱན་ཡིན་ན་རེད། དེ་ཚོ་ཚང་མ་གི་ནང་ནས་ད་ས་དང་ལམ་གྱི་རྣམ་གཞག་དེ་ཚོ་ཐམས་ཅད་དེ་མང་པོ་བཤད་ཡས་ཡོད་རེད། མདོར་ན་དེ་ནི་ད་ཡོན་ཏན་གྱི་རྟེན་གཞིར་གྱུར་པ་གི་དེ་ནི་ལམ་གྱི་མངོན་རྟོགས་ཅིག་ལ་བཤད་གི་ཡོད་རེད་བ། ད་དེ་འདྲ་ཅིག་ལ་དེ་ནི་ས་ཟེར་ནས་བཤད་གི་ཡོད་རེད། དེའི་ནང་ནས་དེ་ནི་ལས་དང་པོ་པའི་ས། ཚོགས་ལམ། མོས་པས་སྤྱོད་པའི་ས། སྦྱོར་ལམ་ཟེར་དེ་ནི་སོ་སྐྱེ་གི་ས་གཉིས་ཟེར་བཤད། དེ་ནི་ད་ར་དེ་འཕགས་པའི་ས་11་ཟེར་དགོས་ན་འདྲ། དེ་འདྲ་ཟེར་ནས་བཤད། ཡང་ན་དེ་ནི་ད་ས་ངོ་མ་དེ་ལ་དེ་ནི་འདི་ན་གསུངས་པ་ནང་བཞིན་གྱི་ཕ་རོལ་ཏུ་ཕྱིན་པ་10་ཡི་ས་གསུངས་དུས་ས་དང་པོ་ནས་བཟུང་སྟེ་ས་10་པ་གི་བར་དེ་ལ་ས་ཡི་དངོས་གཞི་ཟེར་ནས་དེ་འདྲ་ཟེར་གསུངས་འདུག་གསུངས་པ་རེད། ད་འདི་ནས་མ་དེ་ནི་ས་10་དེ་གི་ངེས་ཚིག་གི་མ་གསུངས་ཀྱི་འདུག་ད་དེ་ཚོ་དེ་དམིགས་བསལ་འགྲེལ་བ་ཆེན་པོ་རྒྱ་མ་རྒྱ་ཆེ་པོ་ཆེ་མི་འདུག་ད་འདི་མདོ་སྡེ་རྒྱན་གྱི་ནང་ན་ཡོད་པ་དེ་མ་དེ་འདྲ་ཟེར་ནས་དྲངས་ཀྱི་འདུག་དེ་ནང་ནས་དེ་ནི་ངེས་ཚིག་དེ་མ་སྒྲ་བཤད་རྐྱང་རྐྱང་མ་གཏོགས་དེ་ནི་ས་ཐམས་ཅད་ས་གི་ཡོན་ཏན། དེ་ནི་ས་གི་ཡོངས་སྦྱང་ལ་སོགས་པ་དེ་འདྲའི་གི་སྐོར་དུ་སོང་ན་ད་ཅིག་སྤང་བྱ་མངོན་རྟོགས་དེ་འདྲ་གི་སྐོར་ནས་ཅིག་བཤད་མི་འདུག་མ། དེ་ནི་ད་སྒྲ་བཤད་རེ་རེ་རེད་འདུག་ད་སྒྲ་བཤད་དེ་ཚོ་ལ་ད་བྱེད་པ་འགྲེལ་བ་རྒྱག་འདུག་རྒྱུ་དང་དེ་གི་དེ་ན་མི་དགོས་འདུག་རྒྱུ་འདྲ་དེ་འདྲ་འདྲ་ན་ཅི་མི་འདུག་ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་གསལ་བ། བཞི་པ་འོད་འཕྲོ་བ། ལྔ་པ་སྦྱང་དཀའ་བ། དྲུག་པ་མངོན་དུ་གྱུར་པ། བདུན་པ་རིང་དུ་སོང་བ། བརྒྱད་པ་མི་གཡོ་བ། དགུ་པ་ལེགས་པར་བློ་གྲོས། 10་པ་ཆོས་ཀྱི་སྤྲིན་གྱི་ས་སྟེ་མདོ་སྡེ་རྒྱན་ལས། བྱང་ཆུབ་ལ་ནི་ཉེ་བ་དང་། སེམས་ཅན་དོན་སྒྲུབ་མཐོང་བ་ལ། རབ་ཏུ་དགའ་བ་སྐྱེ་འགྱུར་ཏེ། དེ་སྲིད་རབ་དགའ་ཞེས་བརྗོད་དོ་ཟེར། ད་ས་དང་པོ། དཔེར་ན་བྱང་ཆུབ་སེམས་དཔའི་ས་དང་པོ་ཆོས་ཅན། ཁྱོད་ལ་རབ་དགའ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ་ཟེར་གསུངས་ནས་འདྲ་ཅིག་རེད་འདུག་བ། ཁྱོད་ལ་རབ་ཏུ་དགའ་བ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཁྱོད་བྱང་ཆུབ་ལ་དེ་ནི་ཁ་ཐག་ཉེ་བ་དང་། དེ་ནང་བཞིན་ཅན་གྱི་སེམས་ཅན་གྱི་དོན་སྔར་ལས་ལྷག་པ་དུ་རོགས་སོང་ནས་འགྲུབ་པའི་ནུས་པ་ཐོབ་པ་དེ་འདྲ་ལ་བརྟེན་ནས་ནི་ནང་དུ་དགའ་བ་ཁྱད་པར་ཅན་སྐྱེས་པའི་གི་ས་ཡིན་པའི་ཕྱིར་ཟེར་ཁ་འདྲ་ཅིག་ཟེར་དེ་ནི་འདི་ད་སྒྲ་བཤད་རྐྱང་རྐྱང་རེད་འདུག་ད་འདི་ནང་ནས་མང་པོ་འགྲེལ་མ་འགྲེལ་མི་འདུག་འཆར་ཚུལ་གཙོ་བོ་དྲི་བྲལ་ཟེར། དྲི་མ་མེད་པ་ཞེས་ས་ཞེས་བྱ་ཟེར། ས་གཉིས་པ་ཆོས་ཅན། ཁྱོད་ལ་དེ་ནི་དྲི་མ་མེད་པ་ཞེས་བྱ་སྟེ་ཟེར། ཁྱོད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལྷག་པར་འབབ་པའི་སྟོབས་ཀྱིས་འཆལ་བའི་ཚུལ་ཁྲིམས་ཀྱི་གཙོ་བོ་དྲི་མ་ཐམས་ཅད་དང་བྲལ་བ། གཙོ་བོ་དྲི་མ་ཐམས་ཅད་དང་བྲལ་བའི་ས་ཡིན་པའི་ཕྱིར་ཟེར་ཁ་འདྲ། ད་དེ་འདྲ་ཞིག་རེད་འདུག་ད་འདི་དེ་དུ་རུག་ཟེར་དེ་ནི་མ་སྦྱར་ཀྱང་ན་ད་ཚང་མ་རྒྱུན་ལྡན་གྱི་ད་མདོ་གི་སྐབས་སུ་བཤད་འདུག་རྒྱུ་དེ་རྐྱང་རྐྱང་རེད། ཆོས་ཀྱི་སྣང་བ་ཆེན་པོ་ནི་ཟད་པའི་ཚེ་ན་འོད་གསལ་བ། འདི་ལྟར་བྱང་ཆུབ་སེམས་ཐམས་ཅད་རབ་ཏུ་བསྲེག་ཟད་འོད་ལྟ་བུ། དེ་ལྟར་ལྡན་པའི་ལྡན་སའི་ས་དེ་ནི་གཉིས་པོ་བསྲེགས་ནས་འོད་འཕྲོ་ཅན་གསུངས། ད་བྱང་ཆུབ་སོགས་དང་མཐུན་པའི་ཆོས་37་གྱི་དེ་ནི་ཡེ་ཤེས་ཀྱི་མེའི་འོད་ལྟ་བུ་དུ་རུག་སོང་ནས་ད་རབ་ཏུ་འཕྲོ་བ་རེད་ཟེར། དེའི་དེ་ནི་ད་ སྒྲིབ་པ་གཉིས། ད་དེ་ལྟ་བུའི་ཡེ་ཤེས་དེ་དང་ལྡན་པའི་ས་དེ་ལ་དེ་ནས་སྒྲིབ་པ་གཉིས་པོ་ཐམས་ཅད་སྲེག་པར་བྱེད་ལེ་རེད། དེའི་ཕྱིར་ན་འདི་གི་མྱིང་ན་འོད་འཕྲོ་ཟེར་ནས་བཤད་ལེ་རེད་ཡིན་ཟེར། ད་དེ་སོགས་སྒྲ་བཤད་རྐྱང་རྐྱང་རེད། དེ་ནི་ཆ་བ་ནི་ཆེ་དགོས་གི་མི་འདུག་རེད་བ། དེ་འདྲ་རེད། དེ་ནས་སེམས་ཅན་ཡོངས་སུ་སྨིན་བྱེད་ཀྱི་རང་གི་སེམས་ཀྱིས་སོང་ཟེར། བློ་ལྡན་རྣམས་ཀྱིས་སྦྱང་དཀའ་བ་དེ་སར་སྦྱང་དཀའ་ཞེས་བྱའོ་ཟེར། ད་འདི་འདྲ་ཡིན་ན་དེ་ནས་སེམས་ཅན་ཡོངས་སུ་སྨིན་བྱེད་ཀྱི་རང་གི་སེམས་ཀྱིས་སོང་ཟེར་གསུངས་དུས་དེ་ལ་ད་ཤིན་ཏུ་སྦྱང་བར་དཀའ་བའམ་ཤིན་ཏུ་བཟོད་པར་དཀའ་བ་ཟེར་ནས་གདུལ་བྱ་ད་འཁོར་གྱི་ལོག་པར་སྒྲུབ་པ་ཟེར་དགོས་མ་རེད་ནས་དེ་འདྲ་དེ་ལ་རྫོགས་རེད། སེམས་ཅན་ཡོངས་སུ་དེ་ལྟ་བུ་ལོག་པར་སྒྲུབ་པ་ཡང་བཟོད་པའི་སྒོ་ནས་སེམས་ཅན་ཡོངས་སུ་སྨིན་པར་བྱེད་པ་དང་། རང་གིས་ཀྱང་ནི་ལོག་སྒྲུབ་དེ་སོགས་ལ་བཟོད་པའི་སྒོ་ནས་དེ་ནི་རང་གི་སེམས་ཉོན་མོངས་པར་མི་འགྱུར་བ། དེ་འདྲ་གི་སྒོ་ནས་ཤིན་ཏུ་སྦྱང་བར་དཀའ་བའམ་ཤིན་ཏུ་བཟོད་པར་དཀའ་བ་དེ་སོགས་ཐམས་ཅད་ཀྱང་ནི་སྦྱང་བར་བྱེད་པའི་གི་ས་ཡིན་པས་ན་སྦྱང་དཀའ་ཞེས་བྱའོ་ཟེར། ཤེས་རབ་ཕ་རོལ་ཕྱིན་དེ་ནི་འཁོར་བ་དང་ནི་མྱ་ངན་འདས་གཉིས་འདི་མངོན་དུ་འགྱུར་བའི་སེམས་མངོན་དུ་འགྱུར་བའི་ས་ཞེས་བཤད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྷག་པར་འབར་བའི་གི་སྟོབས། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་ལྷག་པར་འབར་གི་ཡོད་རེད། ད་ས་དྲུག་པ་དེ་ལ་དེ་ནི་ཉམས་ལེན་ལྷག་པའི་གི་ས་རེད། ཤེར་ཕྱིན་ལྷག་པའི་གི་ས་རེད་བ། དེ་ལ་དེ་ནི་མྱ་ངན་ལས་འདས་པ་དང་འཁོར་བ་གཉིས་ཀ་ལ་མི་གནས་པ། འཁོར་འདས་གཉིས་ཀྱི་མཐའ་ལས་ཡང་དག་པར་དེ་ནི་འདས་པའི་གི་དེ་ནི་འགོག་པ་ཟེར་དགོས་ན་འདྲ་དེ་ད་མངོན་དུ་གྱུར་བ་རེད་གསུངས་པ་རེད། དེ་ན་མངོན་དུ་གྱུར་བའི་སེམས་མངོན་དུ་གྱུར་བའི་ས་ཞེས་སོ། བགྲོད་གཅིག་ལམ་དང་བྲལ་བའི་སར་རིང་དུ་སོང་བའི་སར་འདོད་དོ། བགྲོད་པ་གཅིག་པུ་ལམ་དང་བྲལ་བའི་གི་ས་ལ་ལྟོས་རོགས་ཟེར་ན་ད་གནས་པ་རེད། དེའི་ས་ན་ས་དེ་ལ་དེ་ནས་ད་རིང་དུ་སོང་བའི་ས་ཟེར་བ་ཡིན་ཟེར་བ་རེད། ད་བགྲོད་པ་གཅིག་པ་ཟེར་ན་ད་ལམ་དེ་མ་གཏོགས་པ་དེ་ནས་དེ་ལས་གཞན་པའི་གི་ལམ་གཉིས་པ་མེད་པ། མདོར་ན་དེ་ནས་སངས་རྒྱས་ཀྱི་གོ་འཕང་འགྲོ། སངས་རྒྱས་ཀྱི་གོ་འཕང་གཅིག་ལ་འགྲོ་དགོས་ཀྱི་ཡོད་ན་ལམ་དེ་མ་གཏོགས་པ་ལམ་གཉིས་པ་མེད་པའི་གི་ལམ་དེ་ལ་བགྲོད་པ་གཅིག་པུ་གི་ས་ཟེར་གྱི་ཡོད་རེད། འདུ་ཤེས་གཉིས་ཀྱིས་མི་གཡོ་སེམས་མི་གཡོ་བ་ཞེས་ངེས་པར་བརྗོད་ཟེར། མཚན་མ་ལ་སོགས་པ་འདུ་ཤེས་དང་མཚན་མ་མེད་པ་འདུ་ཤེས་ལ་སོགས་པ་དེ་ཚོ་ཐམས་ཅད་དང་བྲལ་བ་གསུངས་ཏེ་འདི་གསུངས་ཡོད། སོ་སོ་ཡང་དག་རིག་བློ་བཟང་ས་དེ་རིག་པའི་བློ་གྲོས་ཡིན། ད་ས་དགུ་པ་ལ་ལེགས་པའི་བློ་གྲོས་ཞེས་བརྗོད་པའི་གི་རྒྱུ་མཚན་ཅི་རེད་ཟེར་དུས་སོ་སོ་ཡང་དག་པ་རིག་པ་བཞིའི་ཁྱད་པར་དུ་དུ་རོགས་ཟེར་དུས་ན་ད་ལྷག་པའི་གི་ས་རེད། དེའི་ཟེར་ན་ལེགས་པའི་བློ་གྲོས་ཞེས་བཤད་པ་ཡིན་ཟེར། སྤྲིན་བཞིན་གཉིས་ཀྱིས་ནམ་མཁའི་ཆོས་ཁྱབ་པ་ཟེར་ན་ཆོས་ཀྱི་སྤྲིན་ཟེར་དུས་ན་ད་ཏིང་ངེ་འཛིན་དང་གཟུངས་ཀྱི་སྒོ་ཐོབ་པ་ལ་བརྟེན་ཏེ་ནི། དེ་ནས་ད་ནམ་མཁའ་ཡོངས་སུ་ཁྱབ་པའི་ཆོས་ཀྱི་སྤྲིན་ཆེན་པོ་ལས་ཆར་འབབ་པ་བཞིན་དུ་ད་སངས་རྒྱས་དང་ཆ་འདྲ་བ་གི་དེ་ནས་སེམས་ཅན་གྱི་ཁམས་ལ་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པ་དེ་འདྲ་གི་དེ་ནས་བྱ་བ་དེ་ཟེར་གི་རེད་གསུངས་ནས་དེ་གསུངས་ཡོད་རེད་བ། དེའི་ཟེར་ན་འདི་ལ་ཆོས་ཀྱི་སྤྲིན་ཞེས་བྱ་ཟེར། ད་དེ་གི་དེ་ནས་ས་10་གི་དེ་ནས་སྒྲ་བཤད་ཀྱི་ད་མདོ་སྡེ་རྒྱན་གྱི་ནང་ནས་ཚུར་ད་ལུང་དྲངས་ཡོད་པ་དེ་འདྲ་རེད་འདུག། འདི་སྤྱིར་བཏང་གི་དེ་ནས་ཐེག་པ་ཐུན་མོང་ཟེར་དགོས་ན་འདྲ། མདོ་སྔགས་ཐུན་མོང་གི་ལུགས་ཀྱི་དེ་ནས་ས་10་གི་མིང་ད་དེ་འདྲ་ཅིག་རེད་འདུག། དེ་ནས་རྡོ་རྗེ་ཐེག་པའི་ལུགས་ལ་མངོན་བརྗོད་ལས། ད་རྡོ་རྗེ་ཐེག་པའི་ལུགས་ལ་དེ་ནས་ས་ལམ་གྱི་རྣམ་གཞག་དེ་ག་འདྲ་ཅིག་ལ་བཤད་ལེ་རེད་ཟེར་ནས་བཤད་ཡོང་དུས་དེ་ལ་མངོན་བརྗོད་བླ་མ་གི་ནང་ན། པདྨའི་དཔལ་དང་ཡེ་ཤེས་ཀྱི་རྡོ་རྗེ་ས་སྟེ་13་པ། གསུངས། ད་དེ་འདྲའི་གསུངས་འདུག། ད་འདི་ད་མངོན་བརྗོད་བླ་མ་གི་ནང་ན་འདི་གི་ལུང་ཅིག་རག་མ་སོང་། ད་འདི་འདྲ་འདྲ་ཅིག་མཛད་ཡོད་ལ་ཅིག། སྤྱིར་བཏང་འདྲ་ནས་ཡིན་ན་ནི་ད་འདི་འདྲ་གི་ལུང་ཅིག་ཏུ་རོགས་ཟེར་དེ་ནི་ས་10་དེ་བཞག་ས་10་དེའི་ཁ་དེ་ནས་པདྨའི་དཔལ་དང་ཡེ་ཤེས་དེའི་རྡོ་རྗེ་ས་སྟེ་13་པ་མཛད་ཡོད་ས་དེ་འདྲ་གི་ལུང་ནི་དེ་ནས་འདུག། ད་ལྟ་ངེད་ཀྱི་སྡེ་དགེ་བཀའ་འགྱུར་གྱི་ནང་ལ་འདི་ལྷ་མོ་ནག་མོ་མཚན་108་པ་ཟེར་ཞིག་ཅིག་འདུག་བ། ད་དེའི་ནང་ན་འདི་གི་ད་སྔགས་ཀྱི་ས་13་གྱི་རྣམ་གཞག་དེ་བཤད་ཡོང་དུས་དེ་ལ་དེ་ནས་ས་10་དེ་དང་གི་ཀྱེ་མ་ཇི་ལྟར་རབ་ཏུ་དགའ་བ་དྲི་མ་མེད་པ་ནི་ཟེར་དེ་ནི་དེ་བཤད། དེ་ནས་དེ་གི་སྟེང་དེ་ནས་པདྨའི་དཔལ་དང་ཡེ་ཤེས་དེའི་རྡོ་རྗེ་ས་སྟེ་13་པ་གསུངས་འདུག་ནི་དེ་ནས་པདྨའི་དཔལ་ས་དང་ཡེ་ཤེས་དེའི་རྡོ་རྗེ་ས་ཟེར་དེ་ནི་འདི་འདྲ་ཟེར་ནས་གསུངས་ཡ་ས་གི་ཚིག་དེ། ད་འདི་ད་ཕལ་ཆེར་ད་ཚིག་ཇི་ལྟ་བ་བཞིན་དུ་རེད་འདུག་ཟེར་ན་ཕལ་ཆེར་ཆོག་རྒྱུ་འདྲ་ཅིག་རེད་འདུག། འདུག་དེ་ཡིན་ན་ད་ལྟ་མངོན་བརྗོད་ཀྱི་ནང་ན་འདི་གི་ལུང་དུ་རག་གི་མི་འདུག། ད་གཅིག་ཟེར་ན་གཅིག་མ་ན་རེ་འདྲ་ཟེར་འདོན་གྱི་ཡིན་ན་འདི་གི་དོན་འདྲ་ཅིག་ཡོད་ན་ཐང་དེ་ད་དེ་ཁ་གསལ་པོ་འདྲ་ཅིག་རག་གི་མི་འདུག། མངོན་བརྗོད་བླ་མ་གི་ནང་ན། ཡིན་ན་ད་བོད་ཀྱི་མཁས་པ་སྔ་མ་དེ་ཚོ་མང་པོ་ཅིག་གིས་འདི་དྲངས་ཀྱང་འདུག། འདི་དྲངས་དེ་ནི་ཁ་ཤས་ཀྱིས་བཤད་འདི་མངོན་བརྗོད་རེད་གསུངས་དེ་ནི་ཇི་མ་ཇི་བཞིན་མངོན་བརྗོད་བླ་མ་ཡིན་རྒྱུ་ཟེར་ནས་ལུང་དྲངས་འདུག། ཁ་ཤས་ཀྱིས་ད་འདི་མངོན་བརྗོད་བླ་མ་རེད་ཟེར་ནས་དྲངས་མི་འདུག་སྟེ། བདེ་མཆོག་གི་བཤད་རྒྱུད་ཀྱི་ནང་ན་འདི་འདྲ་གསུངས་ཡོད་རེད་གསུངས། དེ་འདྲ་ཟེར་ནས་གསུངས་ཡོང་འདུག་བ། དེ་གསུངས་ན་ད་དེ་མངོན་བརྗོད་བླ་མ་དེ་བདེ་མཆོག་གི་བཤད་རྒྱུད་རེད་དེ་རེད་བ། དེ་ཡིན་དུས་དེ་ལ་དེ་ནི་ད་འདི་ཕལ་ཆེར་མངོན་བརྗོད་བླ་མ་ཁོང་ཟེར་གི་ཡོད་ས་རེད་བསམ་གྱི་འདྲ་ཅིག་འདུག། དེ་ཟེར་དུས་དེ་ལ་ད་འདི་གི་ལུང་དེ་ཡང་ག་རེ་ཡིན་འདྲ་ཡིན་ཧ་གོ་གི་མི་འདུག་སྟེ། སྤྱིར་བཏང་ནི་དེ་ནི་ཁོ་སྔགས་ཀྱི་སྐབས་སུ་དེ་ནི་ས་10་གི་ཐོག་ལ་པདྨའི་དཔལ་ས་དང་ཡེ་ཤེས་ལྡན་གྱི་ས་དང་རྡོ་རྗེ་ས་ཟེར་13་བཤད་པ་དེ་ད་ཁོ་སྤྱིར་བཏང་ནི་ཡོད་བསྡད་པ་རེད། ཡིན་ན་ཡང་འདི་གི་ལུང་དེ་དེ་ནི་མངོན་བརྗོད་ཀྱི་ལུང་ཡིན་དང་མ་ཡིན། མངོན་བརྗོད་ཀྱི་ནང་ན་འདི་འདྲ་ཅིག་ཡོད་མེད་ཀྱི་སྟེང་ན་ད་རུང་ཅིག་དཔྱད་དགོས་ས་འདྲ་ཅིག་རེད་འདུག། ཞེས་རབ་དགའ་ལ་སོགས་པ་ས་10་ཐོག་ཏུ་11་པ་པདྨའི་དཔལ་དང་12་པ་ཡེ་ཤེས་ལྡན་དང་13་པ་རྡོ་རྗེ་ས་སྟེ་13་གསུངས་པ་ཕྱི་མ་ནི་སངས་རྒྱས་ཀྱི་ས་ཡིན་ནོ། ད་དེ་ནས་བརྟག་གཉིས་ཀྱི་ནང་ན་ཟེར། བརྟག་གཉིས་སུ་གནས་དང་ཉེ་གནས་ལ་སོགས་པ་ཐུན་མོང་མ་ཡིན་པའི་མིང་ཅན་གྱི་ས་12་བཤད་དེ། ད་འདི་སྙིང་གི་སྟེང་ནས་མི་འདྲ་བ་རེད་ད། སྙིང་གི་སྟེང་ནས་མ་འདྲ་བཤད་རྒྱག་འདུག་དེ་ལ་རྒྱུད་བརྟག་པ་གཉིས་པ་གི་ནང་ལོགས་ལ་གནས་དང་ཉེ་གནས་ཟེར་དེ་ནི་ད་དེ་ཚོ་དེ་ད་འོ་དེ་ནི་རེ་རེ་བཞིན་དུ་ཟེར་སམ་བྷོ་ཊ་གི་ལུང་སྦྱར་ཡོང་འདུག། དེ་ནི་ད་འགྲེལ་བ་རྒྱག་མ་རྒྱག་མི་འདུག། གནས་དང་ཉེ་བའི་གནས་དང་ནི། ཞིང་དང་ཉེ་བའི་ཞིང་ཉིད་དང་། མཚན་དང་ཉེ་བའི་མཚན་དག་དང་། དེ་བཞིན་འདུལ་བ་ཉིད་འདུལ་བ། མཐོང་ཆོས་ཉེ་བའི་མཐོང་ཆོས་ཉིད། དུར་ཁྲོད་ཉེ་བའི་དུར་ཁྲོད་ཉིད། འདི་ན་ས་ནི་12་ཏེ་གསུངས། ས་12་ཀྱི་རྣམ་གཞག་ཅིག་བཤད་ཡོད་པ་རེད། ད་ཡིན་རྒྱུ་དེ་འདི་ན་གནས་དང་ཉེ་བའི་གནས། ཞིང་དང་ཉེ་བའི་ཞིང་ཟེར་འདུག་རྒྱུ་དེ་ཡུལ་ཉེར་བཞི་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་གནས། ད་འགི་གི་དཔེར་ན་བདེ་མཆོག་གི་དེ་ཉིད་གོང་དུ་ད་བདེ་མཆོག་གི་གླེང་གཞི་བཤད་ཡོང་དུས་དེ་ལ། དེ་ནས་འདི་གི་ད་བདེ་མཆོག་གི་དུ་རོགས་ཟེར་དེ་ན་དེ་སྤྲུལ་པ་གི་དེ་ནས་ཡུལ་32་ལ་ད་དབང་ཟེར་བ་དེ་ཚོ་བཤད་ཡོད་རེད་བ། དེ་ནང་བཞིན་ཅན་དུ་ད་དེ་ཀྱེ་རྡོར་བརྟག་གཉིས་ཀྱི་ནང་ན་ད་ར་དེ་ཡུལ་ཉེར་བཞི་དུ་རོགས་ཟེར་དེ་ནས་བཤད་དེ་ན། དེ་ནས་དེ་ཚོ་ཐམས་ཅད་ལ་དེ་ནས་དཔའ་བོ་དང་མཁའ་འགྲོ་མ་ཐམས་ཅད་དེ་ནས་ད་ཡར་ངོ་དང་མར་ངོ་གི་ཚེས་10་ལ་སོགས་པ་ལ་དེ་ནས་མཉམ་དུ་འདུས་ནས་ཚོགས་ཀྱི་འཁོར་འདུ་བ་ལ་རོལ་བ་དེ་འདྲ་ཟེར་གྱི་ཡོད་ཟེར་ནས་བཤད་ཡོད་རེད། དེ་ཚོ་རེད། ཡིན་རྒྱུ་དེ། གནས་དང་ཉེ་གནས་ཞིང་དང་ཉེ་ཞིང་ཟེར་ནོ་ཅི་དེ། དེ་རེད་དེ། ཡིན་ན་ཡང་འདི་གི་ས་12་དེ་ལ་དེ་ནི་གནས་དང་ཉེ་གནས་ལ་སོགས་པ་གི་མིང་དེ་བཏགས་དེ་ནི་མ་བསྟན་གི་ཡོད་པ་རེད་གསུང་བ་རེད། ཡིན་རྒྱུ་དེ་འདིའི་སྐབས་སུ་དེ་ནི་ས་12་དེ་ལ་གནས་དང་ཉེ་གནས་ལ་སོགས་པ་གི་ད་མིང་དེ་བཏགས་དེ་ནི་བསྟན་གི་ཡོད་པ་རེད། ས་12་ཀྱི་མིང་ཐུན་མོང་དང་ཐུན་མོང་མ་ཡིན་པ་སྦྱར་ཚུལ་ནི་སམ་བུ་ཊ་གི་ནང་ན། སམ་བུ་ཊ་ད་ཁ་སྦྱོར་གྱི་རྒྱུད་འདི་ད་ནི་སྡེ་བཞི་ཐུན་མོང་གི་བཤད་རྒྱུད་དུ་བཤད་གི་ཡོད་རེད་བ། དེའི་ནང་ན་གནས་ནི་རབ་ཏུ་དགའ་བའི་ས། དེ་བཞིན་ཉིད་ནི་དྲི་མ་མེད། ཞིང་ནི་འོད་ཟེར་ཞི་བར་གསལ། ཉེ་བའི་ཞིང་ནི་འོད་འཕྲོ་ཅན། མཚན་དང་མངོན་དུ་གྱུར་པ་སྟེ། ཉེ་བའི་མཚན་དང་སྦྱང་དཀའ་བ། འདུ་བ་རིང་དུ་སོང་བ་ཉིད། ཉེ་བའི་འདུ་བ་མི་གཡོ་བ། དུར་ཁྲོད་ལེགས་པར་བློ་གྲོས་ཉིད། ཉེ་བའི་དུར་ཁྲོད་ཆོས་ཀྱི་སྤྲིན་ཟེར། 12་ཀྱི་ནང་དུ་ནི་མཐོང་ཆོས་དང་ཉེ་བའི་མཐོང་ཆོས་གཉིས་དེ་སྦྱར་མ་གཏོགས་མ་གཏོགས་གཞན་དག་དེ་ཚོ་ཐམས་ཅད་དེ་ཇི་མ་ཇི་བཞིན། ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་གསལ་བ། བཞི་པ་འོད་འཕྲོ་བ་ཟེར་དེ་ནི་ཇི་མ་ཇི་ལྟར་དུ་རུ་ཟེར་ནས་སྦྱར་ཀྱང་འདུག་བ། སྦྱར་ཚར་དུས་དེ་ལ་ད་སུ་གི་ཞག་དེ་ནི་མ་ར་འདི། མངོན་བརྗོད་ཀྱི་ལུང་དེ་ཚུར་དྲངས་དེ་ནི་མངོན་བརྗོད་ཀྱི་ནང་ན་ཡང་འདི་གསུངས་ཀྱང་འདུག་བ། མཐོང་ཆོས་པདྨའི་དེ་བཞིན་དུ། ཉེ་བའི་མཐོང་ཆོས་ཡེ་ཤེས་ཆེ་གསུངས་དེ་ནི་ད། འདི་གི་ད་ར་དེ་མཐོང་ཆོས་ཟེར་གྱི་དེ་སྔགས་ཀྱི་སྐབས་ནས་བཤད་པའི་གི་དེ་ནི་པདྨའི་གི་ས་དེ་དང་ནི། ཉེ་བའི་མཐོང་ཆོས་ཟེར་གྱི་དེ་ཡེ་ཤེས་ཆེན་པོའི་ས་ཟེར་ནོ་གི་ད་ཡེ་ཤེས་གདེང་ཟེར། ད་གོང་དུ་ནི་ཡེ་ཤེས་གདེང་འདྲ་གསུངས་ཀྱི་ཨ་རེད། འོ་དེ་གི་ས་དེ་ཉིད་ལ་སྦྱར་འདུག་གསུངས་པ་རེད། ཞེས་པ་ལྟར་རོ། དེ་འདྲ་རེད། དེ་ནས་ད་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས་ཟེར། ད་རྡོ་རྗེ་སྙིང་རྒྱན་གྱི་ནང་ལོགས་ལ་ཀུན་ཏུ་འོད་ཀྱི་ས་དང་བདུད་རྩི་འོད་ཀྱི་ས་དང་ནམ་མཁའ་འོད་ཀྱི་ས་དང་རྡོ་རྗེ་འོད་ཀྱི་ས་དང་རིན་ཆེན་འོད་ཀྱི་ས་དང་པདྨོ་འཆང་གི་ས་དང་ལས་ཀྱི་འོད་ཀྱི་ས་དང་དཔེ་མེད་པའི་ས་དང་དཔེ་དང་བྲལ་བའི་ས་དང་ཤེས་རབ་འོད་ཀྱི་ས་དང་ཐམས་ཅད་མཁྱེན་པའི་ས་དང་སོ་སོའི་བདག་ཉིད་རིག་པའི་ས་སྟེ་12་གསུངས་པ་ནི་སོ་སྐྱེའི་ས་དང་ཡོངས་གྲགས་ཀྱི་ས་11་པོ་རྣམས་ཡིན་ནོ་གསུངས་ཏེ། དང་པོ་དེ་མི་བསྐྱོད་ཀྱི་ས་ལ་སྦྱར། ད་ར་ཀུན་ཏུ་འོད་ཀྱི་ས་ཟེར་དེ་མི་བསྐྱོད་ཀྱི་ས་ལ་སྦྱར། དེ་ནས་རིམ་པ་བཞིན་དུ་ཡ། ད་ར་གི་ས་10་དེ་སྦྱར། དེ་ནས་11་པ་དེ་ད་ལྟ་སངས་རྒྱས་ཀྱི་ས་ལ་སྦྱར་ནས་དེ་འདྲ་ཟེར་ནས་བཤད་རྒྱུ་རེད་གསུངས་འདུག་ད་འདི་རྡོ་རྗེ་སྙིང་རྒྱན་གྱི་ནང་ན་འདི་གི་ཇི་ལྟ་བ་བཞིན་དུ་དུ་རུ་ཟེར་དེ་ནི་ད་ཅིག་མ་ཚིག་གིས་ཟེར་དེ་ནི་ད་ཇི་ལྟ་བ་བཞིན་དུ་འདི་གི་འདི་ན་གསུངས་པ་ནང་བཞིན་ཟེར་ནས་ཡོང་གི་འདུག་དེ་ཉིད་བཅོམ་ལྡན་རྣལ་འབྱོར་ཏེ། བྱང་ཆུབ་སེམས་ནི་འོད་གསལ་བ། ཀུན་ཏུ་འོད་ཀྱི་ས་ཆེན་པོ། ཉི་མའི་དཀྱིལ་འཁོར་གཟི་བརྗིད་ལྡན་གསུངས་དེ་ནི་ཉི་མའི་འོད། གཉིས་པ་བདུད་རྩི་འོད་ཀྱི་ས། ཟླ་བའི་འོད་ནི་འོད་གསལ་བ། གསུམ་པ་ནམ་མཁའ་འོད་ཀྱི་ས་གསུངས་དེ་ནི་ད་དུ་རུ་ཟེར་དེ་ནི་མ་རིམ་པ་བཞིན་དུ་ད་དེ་ཇི་མ་ཇི་བཞིན་དུ་རུ་ཟེར་དེ་ནི་རྡོ་རྗེ་སྙིང་རྒྱན་གྱི་ནང་ན་དེ་འབྱུང་གི་འདུག་དེ་འགྲིག་གི་འདུག་དེ་ནས་ལམ་གྱི་རྣམ་གཞག་ལ་ཕར་ཕྱིན་ཐེག་པ་ནས་ལམ་ལྔ་བཤད་དེ་ཟེར། ད་ས་10་ལམ་ལྔ་ཟེར་དེ་ནི་ད་ཕར་ཙམ་ཟེར་ནམ་རྒྱུན་གྱི་ས་ལམ་བཤད་དེ་དེ་བཤད་ཀྱི་ཡོད་རེད་བ། དེ་གསུངས་རེད། དེ་ཡང་གཙོ་བོར་དགེ་བའི་ཚོགས་གསོག་པར་བྱེད་པས་ན་ཚོགས་ལམ། བདེན་པ་མངོན་རྟོགས་མངོན་པར་བདེན་པ་རྟོགས་པ་ལ་སྦྱོར་བས་ན་སྦྱོར་ལམ། ད་དེ་ད་ལྟ་གོང་དུ་ས་10་རྣམ་གཞག་དེ་ཚོ་བཤད་ཡོང་དུས་ཡང་ན་དེ་ནས་སྒྲ་བཤད་རྐྱང་རྐྱང་གི་སྟེང་ནས་མར་བཤད་ཡོང་འདུག་བ། འདིའི་སྐབས་སུ་ཡིན་ན་ཡང་ད་སྒྲ་བཤད་རྐྱང་རྐྱང་གི་སྟེང་ནས་བཤད་ཡོང་འདུག་འཕགས་པའི་བདེན་པ་མཐོང་བས་ན་མཐོང་ལམ། དེ་ཁོ་ན་ཉིད་བསྒོམ་པ་ལ་གོམས་པར་བྱེད་པས་ན་སྒོམ་ལམ། མྱང་འདས་ཀྱི་གོ་འཕང་དུ་ཕྱིན་པས་ན་མཐར་ཕྱིན་པའི་ལམ་ཞེས་བྱའོ་ཟེར། མཐར་ཕྱིན་པའི་ལམ་ཟེར་ན་ད་མི་སློབ་པའི་ལམ། དེ་རེད་བ། དེ་ཡང་ཚོགས་ལམ་དང་སྦྱོར་ལམ་གཉིས་སོ་སྐྱེའི་སྤྱོད་ཡུལ་དང་མཐོང་ལམ་དང་སྒོམ་ལམ་གཉིས་འཕགས་པའི་སྤྱོད་ཡུལ་ཡིན་ལ། ཡང་དེ་སྤྱི་ལྡོག་ནས་དེ་འདྲ་ན་ཅི་རེད་བ། དེ་བཞི་ལས་ཀྱང་ལམ་གོང་མ་ལ་བསླབ་ཏུ་ཡོད་པས་ན་དེ་དག་ལ་སློབ་ལམ་ཞེས་བཤད་ཅིང་ཟེར། ད་དེ་བཞི་གི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བཞི་དེ་ལ་སློབ་ལམ་ཟེར་དེ་ནི་གཅིག་ཏུ་བཤད་པ་དང་། མཐར་ཕྱིན་པའི་ལམ་ནི་སངས་རྒྱས་ཀྱི་སྤྱོད་ཡུལ་ཏེ། དེ་ལས་ལམ་གོང་དུ་བསླབ་ཏུ་མེད་པས་ན་མི་སློབ་པའི་ལམ་ཞེས་བཤད་དོ་གསུངས། ད་དེ་ཚོ་དེ་ནི་མང་པོ་བཤད་མ་ཤེས་མི་འདུག་དེ་ནས་ས་ལམ་དེ་དག་སྦྱར་ན། ལས་དང་པོ་པའི་ས་ནི་ཚོགས་ལམ་དང་། མོས་པས་སྤྱོད་པའི་ས་སྦྱོར་ལམ་དང་། ས་དང་པོ་མཐོང་ལམ་དང་། ས་ལྷག་མ་གི་སྒོམ་ལམ་དང་། སངས་རྒྱས་ཀྱི་ས་ནི་མཐར་ཕྱིན་པའི་ལམ་གྱིས་བསྡུས་པ་ཡིན་ནོ་གསུངས། ད་ས་10་དང་ལམ་ལྔ་དེ་སྦྱར་ཡོང་བ་ཡིན་ན་དེ་འདྲ་ཡིན་གསུངས་པ་རེད། ད་དེ་གི་ཁོ་ས་ལམ་གྱི་རྣམ་གཞག་འདྲ་ཅིག་ག་ལམ་འདྲ་ཅིག་དེ་སྤྱི་འགྲོ་འདྲ་ཅིག་བཤད་ཀྱི་འདུག་བ། ད་གཉིས་པ་ས་ལམ་བགྲོད་ཚུལ་ནི་ཟེར། ད་སྔགས་ཀྱི་ས་ལམ་བགྲོད་ཚུལ་དེ་བཤད་ཡོང་ནས། ད་འདིའི་སྐབས་སུ་དེ་ཐུན་མོང་མ་ཡིན་པ་གི་བཤད་པ་འདྲ་དེ་འདི་རེད་བ། དེ་ཡང་སྤྱིར་སྔགས་ཀྱི་ས་ལམ་བགྲོད་ཚུལ་ལ་སྨིན་བྱེད་ཀྱི་དབང་ཐོབ་ནས་གྲོལ་བྱེད་རིམ་གཉིས་ལ་སེམས་བརྟན་ཞིང་ཟག་བཅས་ཀྱི་ཡོན་ཏན་མཐའ་དག་སྐྱེས་པའི་བར་གྱི་ལམ་ལས་དང་པོ་པའི་ས་དང་ཚོགས་ལམ་བགྲོད། དེ་ནས་དཔེ་ཡི་འོད་གསལ་དང་སྦས་དོན་གྱི་སྒྱུ་ལུས་ཐོབ་པས་མོས་སྤྱོད་ཀྱི་ས་དང་སྦྱོར་ལམ་བགྲོད། དོན་གྱི་འོད་གསལ་མངོན་དུ་བྱེད་པའི་ས་དང་པོ་རབ་ཏུ་དགའ་བ་དང་མཐོང་ལམ་སྒྲུབ། སློབ་པའི་ཟུང་འཇུག་གི་སྐབས་སུ་ས་གཉིས་པ་དྲི་མ་མེད་པ་ནས་12པ་ཡེ་ཤེས་ལྡན་གྱི་བར་དང་སྒོམ་ལམ་སྒྲུབ། མི་སློབ་པའི་ཟུང་འཇུག་མངོན་དུ་གྱུར་པའི་ཚེ་13པ་རྡོ་རྗེའི་ས་དང་མཐར་ཕྱིན་པའི་ལམ་སྒྲུབ་པར་བཞེད་ལ་གསུངས་འདི་ནི་ད་འདི་བཤད་པ་རེད། ད་འདི་ངེད་ཀྱི་ད་དཔེར་ན་ངེད་ཀྱི་གསང་འདུས་འཕགས་ལུགས་པ་གི་དེ་ནས་རིམ་པ་ལྔ་གི་ཉམས་ལེན་ལྟ་བུ་ཅིག་ལ་དོ་རུ་སོང་ནས་སྦྱར་ཏེ་ནས་སོང་བ་ཡིན་ན། ད་དང་པོ་ཁོ་སྔགས་རང་གི་སྐབས་ཀྱི་དེ་ནས་ད་སྨིན་བྱེད་ཀྱི་དབང་རིམ་པ་བཞིན་དུ་ཐོབ། སྨིན་བྱེད་ཀྱི་དབང་ཐོབ་དེ་ནི་གྲོལ་བྱེད་ཀྱི་ལམ་རིམ་པ་གཉིས་དོ་རུ་སོང་ནས་བསྒོམ་པ་ཡིན་ན། ཐོག་མ་དེ་ནས་བསྐྱེད་རིམ་སྒོམ་གི་ཡོད་རེད་བ། བསྐྱེད་རིམ་སྒོམ་དེ་ནི་དེ་ནས་བསྐྱེད་རིམ་གྱི་ལྷ་རགས་པ་ལ་དེ་ནས་གསལ་སྣང་ཐོབ་པ་ཟེར་ན་འདྲ། ལྷ་རགས་པ་ལ་བརྟན་པ་ཐོབ་པའི་གི་སྐབས་སུ། ད་ཚོགས་ལམ་གྱི་སྔགས་ཀྱི་ཚོགས་ལམ་གྱི་ལམ་སྣེ་ཟིན་པ་ཡིན་གསུང་གི་ཡོད་རེད། ད་ལྷ་རགས་པ་ལ་བརྟན་པ་ཐོབ་པ། གི་ལས་དང་པོ་པ་གི་ས་ཟེར་ནས་བཤད་གི་ཡོད་རེད་བ། འོ་ད་དེ་གི་དེ་ནས་ད་འདི་གི་ལྷ་རགས་པ་ལ་བརྟན་པ་ཐོབ་པ་གི་སྐབས་སུ་དེ་ནས་ད་འདི་གི་སྔགས་ཀྱི་ཚོགས་ལམ་གྱི་ད་ཚོགས་ལམ་གྱི་ལམ་སྣེ་ཟིན་ཟེར་དགོས་ན་དེ་འདྲ་ཡིན་གསུང་གི་ཡོད་རེད། དེ་ནས་ད་ཡེ་ཤེས་ལ་ཅུང་ཟད་དབང་བ་དང་། མ་རེད། ཡེ་ཤེས་དབབ་པ་དང་ཡེ་ཤེས་ལ་ཅུང་ཟད་དབབ་པ་དང་ཡེ་ཤེས་ལ་ཡང་དག་པར་དབང་བ་ཟེར་གྱི་འདི་གསུམ་དེ་དེ་ནས་ཚོགས་ལམ་ཆེ་འབྲིང་ཆུང་གསུམ་དུ་རུ་ཟེར་ན་བཞག་གི་ཡོད་རེད། དེ་ནས་དེ་འདྲ་ཡིན་དུས་དེ་ལ་ད་སྔགས་ཀྱི་མ་རེད། བསྐྱེད་རིམ་གྱི་དེ་ནས་ལྷ་ཕྲ་རགས་ཐམས་ཅད་ལ་བརྟན་པ་ཐོབ། དེ་ནས་ཡེ་ཤེས་ལ་ཡང་དག་པར་དབང་བ་གི་ད་ཅིག་ས་ཟེར་དགོས་ན་འདྲ། དེ་ཐོབ་པ་ནས་དེ་ནས་ད་རྩ་རླུང་ཐིག་ལེ་ལ་སྦྱངས་ཏེ་ནི་རྫོགས་རིམ་གྱི་ཉམས་ལེན་བྱེད། རྫོགས་རིམ་གྱི་ཉམས་ལེན་བྱས་ཏེ་ནི་རྫོགས་རིམ་གྱི་དེ་ནས་རྩ་རླུང་ཐིག་ལེ་ལས་སུ་རུང་དེ་ནི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱེད། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱེད་པའི་གི་དེ་ནས་སྟོང་པ་བཞི་དྲངས་ཏེ་ནི་ད་དེ་འདྲ་བཟུང་བ་ཡིན་ན། ད་སྒོམ་ཐོབ་ཀྱི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱེད་པའི་གི་སྟོང་པ་བཞི་དྲངས་པ་ཡིན་ན། དེའི་སྐབས་སུ་དེ་ནས་སྦྱོར་ལམ་གྱི་ལམ་སྣེ་ཟིན་པ་ཡིན་གསུང་བ་རེད། ད་དེ་ནས་ད་ལས་རླུང་གི་ཆ་གང་ཡང་རུང་བ་ཞིག་མདོར་ན་དབུ་མ་ལ་སྒོམ་ཐོབ་ཀྱི་ལས་རླུང་གི་ཆ་གང་ཡང་རུང་བ་ཞིག་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་བྱེད་པ་ལ་བརྟེན་ནས་བཟུང་བ་གི་སྟོང་པ་བཞི་དྲངས་པ་ཡིན་ན། དེ་གི་སྦྱོར་ལམ་གྱི་ལམ་སྣེ་ཟིན་པ་ཡིན་ཟེར། དེ་ནས་བཟུང་སྟེ་དེ་ནས་ལས་རླུང་མཐའ་དག་སྙིང་གི་མི་ཤིགས་པ་ལ་ཞུགས་གནས་ཐིམ་གསུམ་བྱེད་པ་ལ་བརྟེན་ནས་བཟུང་བ་གི་དཔེ་འོད་གསལ་མཐར་ཐུག་མངོན་དུ་བྱེད་པ། ད་དེ་གི་སེམས་ཕྱོགས་དེ་དེ་ནས་ད་སྦྱོར་ལམ་གྱི་ས་ལ་བཞག་གི་ཡོད་པ་རེད་ད། སྦྱོར་ལམ་ས་ལ་བཞག་དེ་འདྲ་གང་ཟག་དེ་ཉིད་ཀྱིས་དེ་ལས་ཚུར་དེ་ནས་དཔེ་འོད་གསལ་མཐར་ཐུག་ལ་སྒྱུ་ལུས་ལ་ལྡང་། མ་དག་སྒྱུ་ལུས་ལ་ལྡང་། མ་དག་སྒྱུ་ལུས་དེ་ཡང་རིག་འཛིན་དང་རྗེས་གཞིག་ལ་སོགས་པ་གི་དེ་ནས་བསམ་གཏན་གཉིས་ལ་བརྟེན་ཏེ་ནི། ད་ཅིག་བསམ་གཏན་གཉིས་གང་རུང་ཞིག་ལ་བརྟེན་ཏེ་ནི་ད་མ་འོད་གསལ་དུ་བསྡུ། འོད་གསལ་དུ་བསྡུ་དེ་ནི་ད་དེ་འདྲ་ཟེར་རྒྱུ་གི་ད་སླར་ཡང་སྒྱུ་ལུས་ལ་ལྡང་བ་ལ་སོགས་པ་དེ་འདྲའི་བསྡུ་ལྡང་ལ་སྦྱངས་ཏེ་མཁན་གྱི་གང་ཟག་ཅིག་གིས། ཡང་ན་དེ་ནི་འཆི་བ་ལམ་དུ་བྱེད། ཡང་ན་གཞན་ལུས་ལས་ཀྱི་ཕྱག་རྒྱ་བསྟེན། དེ་ནི་སྤྱོད་པ་བྱེད། དེ་འདྲ་བྱས་དེ་ནི་དེ་གཉིས་གང་རུང་གཅིག་ལ་བརྟེན་ནས་ནི་དེ་ནི་དཔེའི་འོད་གསལ་དེ་ལས་ད་དོན་གྱི་འོད་གསལ། ད་དེ་འདྲ་གི་དེ་ནི་ཕྱག་རྒྱ་ལ་བརྟེན་པའི་གི་བདེ་བ་ལམ་དུ་བྱེད་པ་གི་དབང་གིས་དུ་རོགས་ཟེར་དེ་ནི་ད་དོན་གྱི་འོད་གསལ་མངོན་དུ་བྱེད་ན་འདྲ། ཡང་ན་དེ་ནི་འཆི་བ་ལམ་དུ་བྱེད་དེ་ནི་འཆི་བ་འོད་གསལ་དེ་དོན་གྱི་འོད་གསལ་གི་ངོ་བོ་ལ་སྐྱེས་ན་འདྲ། དེ་འདྲ་གང་ཡང་རུང་བ་ཞིག་ལ་བརྟེན་ནས་ནི་དོན་གྱི་འོད་གསལ་རང་གི་རྒྱུད་ལ་ནམ་སྐྱེས་པ་ཡིན་ན་དེ་དུས་ད་མཐོང་ལམ་ཐོབ་པ་རེད་གསུངས་པ་རེད། དེ་ནི་དོན་གྱི་འོད་གསལ་དང་པོ་རང་གི་རྒྱུད་ལ་སྐྱེས་པ་དང་མཐོང་ལམ་ཐོབ་པ། དེ་འདྲའི་གང་ཟག་དེ་ཉིད་དེ་ནི་སྦྱོར་ལམ་ནས་མཐོང་ལམ་ལ་འཕོས་པའི་གི་ས་མཚམས་དང་། སོ་སོའི་སྐྱེ་བོ་ནས་འཕགས་པ་གི་ས་ལ་དུ་རོགས་ཟེར་ནས་ནི་ཡར་འཕོས་པའི་གི་ས་མཚམས། དཔེའི་འོད་གསལ་དེ་དོན་གྱི་འོད་གསལ་གི་ངོ་བོ་ལ་དུ་རོགས་ཟེར་ནས་ནི་ཡར་སྐྱེས་ཐུབ་པ་ཟེར་དགོས་ན་འདྲ། དེ་འདྲའི་གི་ས་མཚམས། དེ་འདྲ་ཅིག་གི་ས་མཚམས་ཅིག་ཡིན་གི་ཡོད་རེད། སྦྱོར་ལམ་བགྲོད་པ་ཡིན་ཟེར། དེ་འདྲའི་དོན་གྱི་འོད་གསལ་མངོན་དུ་བྱས་བསྡད་པའི་གི་གང་ཟག་དེ་ཉིད་ཀྱིས་དོན་གྱི་འོད་གསལ་དེ་ལས་ཚུར་ལྡང་སྐབས་སུ། དེ་ནས་འོད་གསལ་གྱི་བཞོན་པར་གྱུར་པའི་གི་རླུང་དང་འོད་གསལ་དེ་དེ་ལྟ་བུ་གི་དེ་ནས་རླུང་སེམས་ཕྲ་བ་ལས་གྲུབ་པའི་གི་ད་ཟུང་འཇུག་གི་སྐུ་ཡང་འགྲུབ་ཡོང་གི་ཡོད་རེད། སློབ་པའི་ཟུང་འཇུག་གི་སྐུ་རེད་དེ། དེ་ལྟ་བུའི་སློབ་པའི་ཟུང་འཇུག་དེ་གི་ད་རིམ་པ་བཞིན་དུ་རང་གི་རྒྱུད་ཀྱི་དེ་ནས་ཤེས་སྒྲིབ་ཕྲ་ཞིང་ཕྲ་བ་ཟེར་དགོས་ན་འདྲ། དེ་སོགས་ཐམས་ཅད་དེ་སྦྱངས་ཏེ་ནི་ད་སློབ་པའི་ཟུང་འཇུག་གི་སྐབས་སུ་ས་གཉིས་པ་དྲི་མ་མེད་པ་ནས་12པ་ཡེ་ཤེས་ལྡན་གྱི་བར་དུ་བགྲོད་པ་ཡིན་གསུང་བ་རེད། དེ་ནས་སླར་ཡང་དེ་ནས་གཞན་ལུས་ཀྱི་ཕྱག་རྒྱ་ལ་བརྟེན་པའི་སྒོ་ནས་ད་སྤྱོད་པ་སྤྱད་དེ་ནི། དེ་ནས་ད་ད་ལྟ་དོན་གྱི་འོད་གསལ་དེ་ཉིད་མཐར་ཐུག་གི་འོད་གསལ་གྱི་ངོ་བོར་སྐྱེས་པ་དེའི་ཚེ་ན། དེ་འདྲའི་གང་ཟག་དེ་ཉིད་ཀྱིས་དེ་འདྲའི་གི་འོད་གསལ་དེ་སྙིང་པོ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་ངོ་བོ་ལ་སྐྱེས་བཞག་པ་རེད། དེ་ལས་ཚུར་ལྡང་བའི་གནས་སྐབས་སུ་དེ་ནས་ཟུང་འཇུག་གི་སྐུ་རྡོ་རྗེ་འཆང་ཁ་སྦྱོར་བདུན་ལྡན་གྱི་སྐུ་རུ་དུ་རོགས་ཟེར་ན་འགྲོ་ཡོང་བའི་ཚེ་ན། དེ་དུས་དེ་ནས་ད་13པ་རྡོ་རྗེ་འཛིན་པའི་ས་ཐོབ་པ་རེད་གསུངས། དེ་ནས་དེ་འདྲ་ཞིག་གསུངས་ཡོད་རེད། མཐར་ཕྱིན་པའི་ལམ་བགྲོད་པར་བཞེད་ལ་ཟེར། ད་དེ་གི་མཚམས་འདྲ་དེ་དུ་རོགས་ཟེར་ན་ཡག་པོ་ཅིག་བློ་ངོ་ལ་སྒྲོམ་གཞི་འདྲ་ཅིག་འཇགས་དགོས་འདུག་རེད། ད་དེ་གོང་དུ་ཡང་ན་མཚམས་མང་པོ་དུ་རོགས་ཟེར་ན་ཞུས་ཡོད་དེ། ད་དེ་འདིའི་སྐབས་སུ་ཡང་ཅིག་སྐབས་སུ་བབ་པ་འདྲ་ཅིག་ཡིན་དུས་དེ་མ་དོ་རུ་དེ་འདི་འདྲ་ཅིག་ཞུས་ཡོད་ལུགས་ཀྱི་རྒྱུ་མཚན་འདྲ་ཅིག་ཡིན། ད་དེ་ཤེས་སོང་བ་ཡིན་ན་དེ་ནས་དེ་གི་སྟེང་གི་ང་ཚོས་དེ་ནས་རུང་བ་བལྟས་པ་ཡིན་ན་འདྲ། དེ་ནང་བཞིན་ཅན་གྱི་དེ་ནས་རུང་གི་རྣམ་གཞག་ཡིན་ན་འདྲ། དེ་ནང་བཞིན་ཅན་གྱི་ཆོས་གྲོགས་ཀྱི་དེ་ནས་ཉམས་ལེན་ཡིན་ན་འདྲ། དེ་ཚོ་ཐམས་ཅད་ཀྱི་ས་ལམ་སྒྲུབ་ཚུལ་དེ་ཁོ་རང་ཤུགས་ཀྱིས་དུ་རུག་ཟེར་དེ་ནི་ད་ཧ་གོ་ནོ་གི་ཡོད་པ་རེད་བ། དེ་འདྲ་ཅིག་རེད། ཁྱད་པར་མ་རྒྱུད་པའི་ལུགས་ལ་རིམ་གཉིས་ལ་སེམས་གཏད་ནས་རྐྱེན་མཐའ་དག་ལམ་དུ་སློང་ཞིང་ཟག་བཅས་ཀྱི་ཉམས་མྱོང་སྐྱེས་པས་ལས་དང་པོ་པའི་ས་དང་ཚོགས་ལམ་འགྲུབ། རླུང་སེམས་དབུ་མར་ཚུད་ནས་ཡས་བབས་ཀྱི་དགའ་བ་བཞིའི་ཚུལ་གྱིས་བདེ་སྟོང་དབྱེར་མེད་པའི་དཔེ་ཡི་ལྷན་སྐྱེས་མངོན་དུ་གྱུར་ཞིང་རྩ་རླུང་གི་ཡོན་ཏན་རྒྱས་པས་མོས་སྤྱོད་ཀྱི་ས་དང་སྦྱོར་ལམ་འགྲུབ། ད་འདི་ཁ་སང་གོང་དུ་ད་ལྟ་འགའ་གི་དགའ་བ་བཞི་དང་སྟོང་པ་བཞི་དེ་གཉིས་སྦྱར་དེ་ནས་གསུངས་འདུག་བ། རྒྱུད་ཀྱི་ལུང་དྲངས་དེ་ནས་ད་དེའི་གོ་བ་དེ་སོང་ན་དེ་ནས་འགྲིག་འདུག་ཡོད་རེད། ད་བསྐྱེད་རིམ་གྱི་བསྐྱེད་རིམ་ལ་དེ་ནས་བསྐྱེད་རིམ་གྱི་སྒོ་ནས་ཚོགས་ལམ་སྒྲུབ་པ་དེ་གཅིག་པ་གཅིག་བསྐྱེད་རིམ་གྱི་སྒོ་ནས་དེ་ནས་ཚོགས་ལམ་ཆེ་འབྲིང་ཆུང་གསུམ་དེ་སྒྲུབ། དེ་འདྲའི་གང་ཟག་དེ་ཉིད་ཀྱིས་རྩ་རླུང་ལས་སུ་རུང་བ་ཟེར་དེ་ན་དེ་ནས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བ་ལ་བརྟེན་ནས་ལྟེ་བའི་གཏུམ་མོ་འབར། ལྟེ་བའི་གཏུམ་མོ་འབར་བ་ལ་བརྟེན་ནས་ནི་དེ་ནས་ཁམས་བྱང་ཆུབ་ཀྱི་སེམས་ཞུ། ཁམས་བྱང་ཆུབ་ཀྱི་སེམས་ཞུ་བའི་གི་དེ་ནས་དགའ་བ་བཞི་བའི་ཡེ་ཤེས། ནམ་རྒྱུད་ལ་དྲངས་པ་ཡིན་ན་དེ་འདྲའི་གང་ཟག་དེ་ཉིད་ཀྱིས་ད་བསྐྱེད་རིམ་ནས་རྫོགས་རིམ་དུ་འཕོས་པའི་ས་མཚམས། དེ་ནས་ཚོགས་ལམ་ནས་སྦྱོར་ལམ་ལ་འཕོས་པའི་གི་ས་མཚམས། དེ་འདྲ་ཅིག་ཡིན་གསུང་བ་རེད། ད་དཔེ་འོད་གསལ་མངོན་དུ་བྱེད་པ་བྱས་ན་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ནས་དགའ་བཞི་དེ་རིམ་པ་བཞིན་དུ་དེ་ནས་འཁོར་ལོ་བཞི་ལ་རིམ་པ་བཞིན་དུ་བབས་པའི་གི་དགའ་བ་བཞིའི་ཡེ་ཤེས་ངོས་བཟུང་། དེ་འདྲ་གི་ཡེ་ཤེས་དེ་ངོས་ཟིན་དེ་ནི། དེ་ནས་ད་ཁམས་བྱང་ཆུབ་ཀྱི་སེམས་དེ་གསང་བ་རྡོ་རྗེ་ནོར་བུའི་རྩེ་མོ་ལ་བརྟན་པར་གསལ། དེ་ནས་གྱེན་དུ་དེ་ནས་ཁམས་གྱེན་དུ་འབབ་པའི་གི་ད་མས་བརྟན་གྱི་དགའ་བཞི་དེ་རིམ་པ་བཞིན་དུ་དེ་ནས་ད་ངོས་ཟིན་རྫོགས་དགོས་ན་འདྲ། དགའ་བཞི་གི་ཡེ་ཤེས་དེ་མངོན་དུ་འགྱུར་འོང་དུས་དེ་ལ། ད་དེ་འདྲ་གང་ཟག་དེ་ཉིད་ཀྱི་ད་དེ་ནས་མས་བརྟན་གྱི་དགའ་བཞི་གི་ཐོག་མ་སྐྱེས་པ་ནས་བཟུང་སྟེ་ད་དེ་ནས་ས་དང་པོ་རབ་ཏུ་དགའ་བ་དང་མཐོང་ལམ་གྱི་ཡེ་ཤེས་དང་ད་དེ་ནང་བཞིན་ཅན་གྱི་དོན་གྱི་འོད་གསལ་མངོན་དུ་བྱེད་རྒྱུ་དང་དེ་ཚོ་ཐམས་ཅད་དེ་ཡོང་གི་ཡོད་རེད། དེ་ནས་རིམ་པ་བཞིན་དུ་དེ་ནས་རྩ་འཁོར་རེ་རེ་བཞིན་དུ་གྱེན་དུ་དུ་རུག་ཟེར་དེ་ནས་རྩ་མདུད་གྲོལ་རུ་རྩ་མདུད་གྲོལ་རིམ་བཞིན་དུ་དེ་ནས་ས་དང་ས་བགྲོད་རྒྱུ། ད་དེ་ནས་བཟུང་སྟེ་རིམ་པ་བཞིན་དུ་དེ་ནས་སྒོམ་ལམ་གྱི་དེ་ནས་ད་ས་དགུ་ཟེར་དགོས་མ་རེད་ནི། ད་དེ་སོགས་དེ་རིམ་པ་བཞིན་དུ་བགྲོད། འགྲོ། དེ་ནས་ད་དེ་གི་གཙུག་ཏོར་ལ། དེ་ནས་བྱང་སེམས་གཙུག་ཏོར་ལ་བརྟན་པར་གསལ། དེ་ནས་གཙུག་ཏོར་གྱི་རྩ་མདུད་ཡོངས་སུ་རྫོགས་པ་དུ་རུག་ཟེར་ནས་གྲོལ་བའི་སྐབས་སུ་དེ་ནས་ཟུང་འཇུག་རྡོ་རྗེ་འཆང་གི་སྐུ་དུ་རུག་ཟེར་ནས་འགྲོ་གི་ཡོད་པ་རེད། ད་དེ་ཤེས་ཡོང་རེད། མས་བརྟན་གྱི་དགའ་བཞིའི་ཚུལ་གྱིས་དོན་གྱི་ལྷན་སྐྱེས་མངོན་དུ་གྱུར་ཏེ། འོ་ད་དེ་ནས་གསུངས་འདུག་བ། དྭངས་མ་གསང་གནས་ནས་སྤྱི་བོའི་བར་དུ་བརྟེན་པའི་དབུ་མ་མདུད་པ་32གྲོལ། ཡུལ་24རྩ་ཁམས་དང་། འཁོར་ལོ་དྲུག་སྒྲིབ་བྲལ་དུ་དག་ལས་རླུང་1812འགག་ད་ལས་རླུང་སྟོང་ཕྲག་རེ་རེ་800རྐྱང་རྐྱང་ཟེར་དེ་ནི་འདི་གི་རྩ་མདུད་རེ་རེ་གི་མཚམས་ན་ལས་རླུང་1800པ་ཆ་རེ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 ་དུ་རུག་ཟེར་ནས་འགག་འགྲོ་གི་ཡོད་རེད། དེ་ནས་ཡུལ་24གི་རྩ་དེ་སོགས་ཐམས་ཅད་དེ་ད་རེ་རེ་བཞིན་དུ་དུ་རུག་ཟེར་དེ་ནི་ད་འདི་གི་སྦྱར་དེ་ནི་འདི། དབུ་མ་མདུད་པ་32འདུག་བ། དབུ་མ་མདུད་པ་32དེ་རེ་རེ་བཞིན་དུ་གྲོལ་རུང་འདུག་དེ་ལ། དེ་ནས་ཡང་ཅིག་ཡུལ་20གི་རྩ། ད་རང་གི་ཁ་སང་གོང་དུ་སྤྱི་བོ་གོནྡ་ཝ་ར་ལ་སོགས་པ་དེ་འདྲ་ཟེར་ནས་བཤད་ཨེ་ཡོད། འོ་དེ་འདྲ་གི་དེ་ནས་ག་ཟེར་དགོས་རེད་ཅིག་དེ་ཚོ་ཐམས་ཅད་དེ་དུ་རུག་ཟེར་དེ་ནི་ད་དག་པར་ཟད་འགྲོ་རེད་གསུང་བ་རེད། འཁོར་ལོ་དྲུག་སྒྲིབ་བྲལ་དུ་དག་ལས་རླུང་1800ས་12ཐོབ། དེ་ཡང་ཟེར། འོ་ད་དེ་ནས་རིམ་པ་བཞིན་དུ་ཟེར་བཤད་ཀྱིན་འདུག་ཡ། སྤྱི་བོ་པུ་ལི་ར་མ། སྤྱི་བོ་པུ་ལི་ར་མ། སྤྱི་གཙུག་ཛ་ལན་དྷ་ར་ཟེར། ད་དེ་འདྲ་གསུངས་འདུག་བ། དེ་ཚོ་རེ་རེ་བཞིན་ཤེས་ཡོང་རེད། ད་འདི་གི་རྩ་འཁོར་12གསུངས་འདུག་བ། ཁ་སང་གི་གཏུམ་མོ་དེ་ཚོ་སྒོམ་དུས་དེ་ལ་དེ་ནས་རྩ་འཁོར་བཞི་བཤད་རྒྱུ་དང་། དེ་ནས་དེའི་སྟེང་ན་ཡང་ཅིག་ལུས་ཀྱི་གནས་ལུགས་ཀྱི་རྩ་བཤད་ཡོང་དུས་དེ་ལ་དེ་ནས་རྩ་འཁོར་ལོ་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་བ། དེ་ནས་གསང་བ་ལ་ཡང་ན་དེ་ནས་རྡོ་རྗེ་ནོར་བུ་གི་སྐེད་པ་དང་རྩེ་མོ་ལ་དུ་རུག་ཟེར་ནས་རྩ་འཁོར་རེ་རེ་བཤད་བཞག་ས་དེ་འདྲ་ཡང་ཡོད་རེད། དེ་ནས་རིམ་པ་བཞིན་དུ་ད་རྐང་པ་གི་ཚིགས་ཆེན་གསུམ་ལ། དེ་ནས་རྩ་འཁོར་གསུམ། ལག་པ་གི་ཚིགས་ཆེན་གསུམ་ལ་རྩ་འཁོར་གསུམ། དེའི་ཚར་དུས་དེ་ལ་དེ་ནས་མཛུབ་རེ་རེ་ལ་དེ་ནས་ཡང་ཅིག་རྩ་འཁོར་ལོ་གསུམ་རེ་གསུམ་རེ་གསུམ་རེ་བྱས་ནས་དེ་འདྲ་བྱས་ནས་ད་རྩ་འཁོར་ལོ་དེ་ཚོ་རྒྱས་པ་བྱས་ནས་བཤད་ཡོང་ན་དེ་འདྲ་འདྲ་ཞིག་ཡོད་རེད། ད་འདིའི་སྐབས་སུ་དེ་ནས་ག་རེ་གསུངས་འདུག་ཟེར་དུས་དབུ་མ་མདུད་པ་32གྲོལ་ཟེར། དེ་དང་གཅིག་འཁོར་ལོ་དྲུག་སྒྲིབ་བྲལ་དུ་དག་གསུང་རྒྱུ་དེ་གཉིས་ཀ་དེ་ད་དེའི་ཚེ་དུ་རུག་ཟེར་དེ་ནས་ཡང་ཅིག་བཤད་སྟངས་མི་འདྲ་བ་ཅིག་ཡོང་འདུག་ད་འདིའི་ནང་དུ་ནས་དེ་ནས། བཤད་སྟངས་ཅིག་དེ་ག་རེ་རེད་འདུག་ཟེར་དུས་དེ་ལ་ད་སྤྱི་བོ་མགྲིན་པ་སྙིང་ག་ཟེར་དེ་ནས་སྤྱི་བོ་དང་ནི་མགྲིན་པ་དང་སྙིང་ག་ཟེར་དེ་ནས་སྟོད་ཀྱི་རྩ་འཁོར་བཞི་ཟེར་ནས་བཞག་ལྟེ་བ་དང་གསང་གནས་དང་རྡོ་རྗེ་ནོར་བུའི་སྐེད་པ་དང་རྡོ་རྗེ་ནོར་བུའི་རྩེ་མོ་ཟེར་དེ་ནས་དེ་ནས་ད་ར་འོག་གི་རྩ་འཁོར་གསུམ་ཟེར་དེ་ནས་རྩ་འཁོར་དྲུག་ཟེར་ནས་དེ་འདྲ་ཟེར་ནས་བཤད་པ་དུ་རུག་ཟེར་ནས་འདུག་ད་དུ་རུག་ཟེར་ནས་རྩ་འཁོར་དྲུག་ཟེར་ནས་བཤད་ཡོང་དུས་དེ་ལ་དེ་གི་རྩ་འཁོར་དྲུག་དེ་ལ། ད་འཁོར་ལོ་རེ་རེ་ལ་དེ་ནས་གཡས་གཡོན་གྱི་རོ་རྐྱང་གཉིས་ཀྱི་སྟེང་གི་དེ་ནས་མདུད་པ་ཡོད་རེད། ད་དེ་གི་གཡས་གཡོན་རོ་རྐྱང་གི་མདུད་པ་དེ་ལ་ཡང་དེ་ནས་འཁོར་ལོ་རེ་རེ་གི་སྟེང་ན་རོ་རྐྱང་གི་མདུད་པ་རེ་རེ། འོག་ལ་རོ་རྐྱང་གི་མདུད་པ་རེ་རེ་ཟེར་དེ་ནས་དེ་ནས་རོ་རྐྱང་གི་མདུད་པ་གཉིས་རེ་གཉིས་རེ་ཡོད་རེད་གསུངས། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་གི་ད་ཐང་གི་ དེ་འདྲ་གསུང་ཡ་ཡོད་རེད། འདི་གི་འཁོར་ལོ་འདི་ན་དེ་ནས་འཁོར་ལོ་དྲུག་བཤད་རྒྱུ་དེ་དང་གཅིག་གཉིས་ནས་དེ་ནས་འདི་གི་དབུ་མ་འདུས་པ་དུ་རུ་ཟེར་དེ་ནས་འདི་ན་དེ་གསུངས་འདུག་བ། དེ་ནས་32། 32་ཙམ་ནས་བཤད་ཡོང་གི་འདུག་བ། དེ་བཤད་ཡོང་དུས་དེ་ལ་ད་འདི་བཤད་སྟངས་དེ་དུ་རུ་ཟེར་ནས་བཤད་གི་འདུག་ད་དཔེར་ན་ད་ལྟ་བཤད་པ་ནང་བཞིན་ཅན་གྱི་འཁོར་ལོ་དྲུག་འཁོར་ལོ་དྲུག་དེ་ལ་དེ་ནས་ད་འདི་གི་གཡས་རོ་མ་འདྲ་ཁ་ཅིག་ར་འཁོར་ལོ་དྲུག་ལ་དེ་ནས་སྟེང་ན་མདུད་པ་རེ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 ་འོག་ལ་མདུད་པ་རེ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 ་ཟེར་ཡོང་དུས་དེ་ལ་དེ་ནས་མདུད་པ་དུ་རེད་འདུག་གོ། དེ་ནས་འཁོར་ལོ་རེ་རེ་ལ་དེ་ནས་ད་མདུད་པ་རེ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 ་དུ་རུ་ཟེར་དེ་ནས་ཟེར་ན་མདུད་པ་དྲུག་དེ་ནས་མདུད་པ་དྲུག་དེ་ལ་དེ་ནས་འཁོར་ལོ་རེ་རེ་ལ་སྟེང་ནས་མདུད་པ་རེ་རེ་འོག་ལ་མདུད་པ་རེ་རེ་དེ་འདྲ་ཟེར་དུས་དེ་ལ་དེ་ནས་མདུད་པ་12་འདྲ་ཅིག་རེད་གི་ཨེ་ད། དེ་སོང་རེད། དེ་ཟེར་དུས་དེ་ལ་དེ་ནས་དེ་ཅི་རེད་དེ་ག་ན་འཁོར་ལོ་དྲུག་ཞེས་དེ་གོ། སྨིན་མཚམས་ཟེར་སྤྱི་བོ་ཟེར་མགྲིན་པ་སྙིང་ག་ད་དེ་བཞི་རེད་གོ། བཞི་གཉིས་ཀྱི་བརྒྱད་ཟེར་འདུག་དེ་དྲུག་ཟེར་དེ་རེད་གི་མི་འདུག་ད། འདི་ཟེར་ན་ད་བརྒྱད་ཤེས་དགོས་འདུག་ད་སྤྱི་བོ་སྨིན་མཚམས་སྤྱི་བོ་མགྲིན་པ་སྙིང་ག་སྟོད་ཀྱི་རྩ་འཁོར་བཞི་ཟེར། དེ་ནས་ལྟེ་བ་གཅིག་གསང་གནས་གཅིག་རྡོ་རྗེ་ནོར་བུ་སྐེད་པ་རྡོ་རྗེ་ནོར་བུ་རྩེ་མོ་འོ་ད་དེ་རེད་འདུག་ད་ཏག་ཏག་རེད་འདུག་བཞི། བཞི་ཟེར་འདི་སྟོད་ཀྱི་རྩ་འཁོར་བཞི་སྨད་ཀྱི་རྩ་འཁོར་བཞི་ཟེར་བཤད་དེ་བརྒྱད་ཀྱི། དེའི་བརྒྱད་དེ་ལ་དེ་ནས་གཡས་རོ་མ་གི་དེ་ནས་མདུད་པ་16་ཟེར། ད་རྩ་འཁོར་རེ་རེ་གི་སྟེང་ན་དེ་ནས་མདུད་པ་རེ་རེ་དང་སྨད་ལ་མདུད་པ་རེ་རེ་ཟེར་དེ་ནས་སྟེང་འོག་གཉིས་ལ་མདུད་པ་རེ་རེ་རེ་བཤད་ཡོད་ལ་མ་རེད་ནས། འོ་དེ་རུ་ཟེར་དུས་དེ་ལ་དེ་ནས་མདུད་པ་16་ཡོད་རེད་ཟེར། དེའི་མདུད་པ་16་དེ་གི་ཐོག་ལ་ད་རུང་དེ་ནས་འདི་གི་གཡོན་རྐྱང་མ་གི་དེ་ནས་ད་དབུ་མ་གི་དབུ་མ་ལ་དེ་ནས་རྩ་འཁོར་གང་ན་ཡོད་པ་དེ་རྩ་འཁོར་དེ་གི་དེ་ནས་སྟེང་ན་མདུད་པ་རེ་རེ་དང་འོག་ལ་མདུད་པ་རེ་རེ་དེ་འདྲ་ཡོད་རེད་ཟེར། དེ་ཡོད་དུས་དེ་ལ་དེ་ནས་16་ཟེར་དེ་ནས་ད་འདི་གི་དབུ་མ་མདུད་པ་32་རྫོགས་ནོ་རྒྱུ་དེ་དེ་འདྲ་ཟེར་ནས་འགྲེལ་བ་རྒྱབ་ཀྱང་འདུག་ད་འདི་གི་བཤད་སྟངས་དེ་གི་དེ་ནས་འདི་ན་འཁོར་ལོ་དེ་གསུངས་འདུག་བ། དེ་ནས་འཁོར་ལོ་དྲུག་སྒྲིབ་བྲལ་དུ་དག་གསུངས་དེ་འདྲ་གསུངས་འདུག་ད་དེ་དང་ན་དེ་ནས་འདི་ཡང་ཅིག་འཁོར་ལོ་དེ་ཡར་དང་ཚུལ་དེ་བཤད་ཡོང་དུས་དེ་ལ་དེ་ནས་གསང་གནས་ལ་དཔེར་ན་གསང་བ་གི་འཁོར་ལོ་དང་རྡོ་རྗེ་ནོར་བུ་སྐེད་པ་དང་རྡོ་རྗེ་ནོར་བུ་རྩེ་མོ་ཟེར་ནས་དེ་འདྲ་ཟེར་ནས་བཤད་མི་འདུག་བ། འདི་ལ་གསང་གནས་ཀྱི་འཁོར་ལོ་སྲེག་སྲེག་ཟེར་དེ་ནས་དེ་འདྲ་ཟེར་ནས་བཤད་ཀྱང་འདུག་དེ་དེ་ནས་ཏོག་ཙམ་ཁྱད་པར་འདྲ་ཅིག་ཡོད་ས་རེད། ད་ལྟ་དེ་གི་རྗེ་བཙུན་ཏཱ་ར་ནཱ་ཐ་གི་གསུང་དེ་གི་ནང་ན་བཏང་དུས་དེ་ལ་ད་ལྟ་དེ་འདྲ་གསུངས་དེ་ནི་དེ་ནི་འཁོར་ལོ་རེ་རེ་ལ་རོ་རྐྱང་གི་མདུད་པ་གཉིས་རེ་གཉིས་རེ་གཉིས་རེ་ཟེར་འཁོར་ལོ་བརྒྱད་བཤད་དེ་ནི་ད་དེ་འདྲ་ཟེར་གསུངས་ཡོད་རེད། དེ་ཡིན་ཟེར། དེ་ཡང་གསང་གནས་ཀྱི་འཁོར་ལོའི་སྲེག་ཏུ་དྭངས་མ་བསྟིམ་པས་ན་སྤྱི་བོ་པུ་ལི་ར་མ་དང་སྤྱི་གཙུག་ཛ་ལན་དྷ་ར་དང་རྣ་བ་གཡས་པ་ཨོ་ཏྲ་ཡ་ན་དང་ལྟག་པ་ཨརྦུ་ཏ་རྣམས་ཀྱི་རྩ་ཁམས་དང་དབུ་མ་རྩ་མདུད་བཞི་གྲོལ། ད་དབུ་མ་རྩ་མདུད་བཞི་དེ་ག་ན་ཡོད་ད་ཅི་ཤེས་གི་མི་འདུག་བ། དབུ་མ་གི་རྩ་མདུད་བཞི་གྲོལ་བ་ཡིན། གསང་གནས་ཀྱི་འཁོར་ལོའི་སྲེག་སྒྲིབ་བྲལ་དུ་དག་ལས་རླུང་1800་བ་སྐྱེ་འགག་གནས་ཤིང་གསལ་བ་ས་དང་པོ་རབ་ཏུ་དགའ་བ་ཐོབ། ད་དེ་མ་རང་འགྲེལ་བྱས་དེ་ན་དེ་ནི་སེ་ཀ་སེ་ཀ་སེ་ཀ་དེ་འདྲ་ཟེར་ན་ཡག་ཀྱང་འདུག་གསང་གནས་ཀྱི་འཁོར་ལོའི་སྲེག་ལྷག་མ་སྲེག་ཏུ་དྭངས་མ་བསྟིམ་པས་རྣ་བ་གཡོན་གོ་ད་ཝ་རི་དང་སྨིན་མཚམས་ར་མེ་ཤྭ་རི་དང་མིག་གཉིས་དེ་ཝི་ཀོ་ཊི་དང་ཕྲག་པ་གཉིས་མ་ལ་ཝ་རྣམས་ཀྱི་རྩ་ཁམས་དང་རྩ་མདུད་བཞི་གྲོལ། གསང་གནས་ཀྱི་འཁོར་ལོ་ལྷག་མ་སྲེག་སྒྲིབ་བྲལ་དུ་དག་ལས་རླུང་1800་བ་སྐྱེ་འགག་ཉེ་བར་གནས་ཤིང་གསལ་བ་ས་གཉིས་པ་དྲི་མ་མེད་པ་ཐོབ། དེ་བཞིན་དུ་ལྟེ་བའི་འཁོར་ལོ་སྲེག་ཏུ་དྭངས་མ་བསྟིམ་པས་མཆན་ཁུང་གཉིས་ཀ་མ་རུ་པ་དང་ནུ་མ་གཉིས་ཨོ་ཊའི་རྩ་ཁམས་དང་རྩ་མདུད་གཉིས་གྲོལ། ཞིང་ཞིང་གསལ་བ་ས་གསུམ་པ་འོད་གསལ་བ་ཐོབ་པ་སོགས་ཤེས་པར་བྱའོ་གསུངས་ནས་སེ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 ་ཟེར་ནས་དོ་རུ་ཟེར་ནས་བཤད་ཀྱང་འདུག་ད་དེ་རྩ་འཁོར་དང་པོ་ད་ལུས་ཀྱི་དེ་ནས་འདི་ལ་གསང་གནས་ཟེར་ལྟེ་བ་གསང་གནས་ལྟེ་བ་སྙིང་ག་མགྲིན་པ་སྤྱི་བོ་ཟེར་དེ་ནི་དེ་ནས་རྩ་འཁོར་ལྔ་ཞེས་རྩ་འཁོར་ལྔ་དེ་ལ་གཉིས་རེ་གཉིས་རེ་ཟེར་དེ་ནི་འདི། 10་ཟེར་ནས་དོ་རུ་ཟེར་ནས་བཤད་ཀྱང་འདུག་བ། 10་དེ་ས་10་ལ་སྦྱར་དེ་ནས་དོ་རུ་ཟེར་ནས་བཤད་ཀྱང་འདུག་ད་འདི་ཤེས་པར་བྱའོ་གསུངས། ད་དེ་ཡིན་ད་ཐམས་ཅད་དེ་བཤད་མི་ད་དེ་ད་མ་རང་འགྲེལ་སྦྱར་ཀྱང་ན་དོ་རུ་ཟེར་ནས་ད་འགྲོ་ལེ་ཡིན་ས་རེད། དེ་ལ་ས་དང་པོ་ཐོབ་པའི་ཚེ་མཐོང་ལམ་དང་ས་ལྷག་མ་11་གི་ཚེ་སྒོམ་ལམ་འགྲུབ། དེ་ནས་རྩ་རླུང་ཐིག་ལེ་ཆ་ཕྲ་ཞིང་ཕྲ་བའང་སྒྲིབ་བྲལ་དུ་བཏང་ཞིང་ཐ་མལ་གྱི་ལུས་བཏང་ནས་འཇའ་ལུས་ཡེ་ཤེས་ཀྱི་སྐུ་འགྲུབ་པའི་ཚེ་ས་10་པ་མཐར་ཕྱིན་པའི་ལམ་བགྲོད་པར་བཞེད་དོ་གསུངས་ནས་ད། ད་དེ་ནས་ད་ལུས་ཀྱི་རྩ་ཁམས་ཐམས་ཅད་དེ་དྭངས། དེ་ནས་རྩ་ཁམས་རྩ་རླུང་ཐིག་ལེ་གི་སྙིགས་མ་ཐམས་ཅད་དེ་དག་དེ་ནས་དྭངས་མ་དེ་ནས་ཡེ་ཤེས་ཀྱི་རྩ་རླུང་ཐིག་ལེ་དེ་ཚོ་ཐམས་ཅད་ཀྱི་ཟད་ལས་མངོན་དུ་འགྱུར། དེ་ནས་རང་གི་ལུས་དེ་ཚོ་ཐམས་ཅད་ཀྱང་ནི་ཟུང་འཇུག་གི་སྐུ་ཁ་སྦྱོར་བདུན་དང་ལྡན་པའི་ངོ་བོ་ལ་དོ་རུ་ཟེར་ནས་འགྱུར་འགྲོ་རྒྱུ། འོ་དེ་འདྲ་ཅིག་འགྱུར་བ་ཡིན་ན་དེ་དུས་དེ་ལ་དེ་ནས་མཐར་ཕྱིན་པའི་ལམ་བགྲོད་པར་བཞེད་དོ་གསུངས་པ་རེད། ལགས་སོ་ད། འདི་སོང་སོང་ཡང་ཕ་ཆེ་ཆོག་དེ།